གསུམ་གྱིས་བདག་དང་སེམས་ཅན་ཐམས་ཅད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་ཤར་བར་བྱིན་གྱིས་བརླབ་ཏུ་གསོལ། བདག་སོགས་ལས་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་ད་ལྟ་ཉིད་དུ་འདག་པར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་འདག་པར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་འདག་པར་བྱིན་གྱིས་བརླབ་ཏུ་གསོལ། བདག་སྤྱོད་ཡུལ་རྒྱུད་འདི་འདག་པར་བྱིན་གྱིས་བརླབ་ཏུ་གསོལ། རྒྱུད་འདི་རྣམ་པར་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་རྒྱུད་ལ་ཏིང་ངེ་འཛིན་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཡེ་ཤེས་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་རྒྱུད་སྨིན་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། ཕྱག་རྒྱ་ཆེན་པོ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོ་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་མཆོད་དོ་སྐྱབས་སུ་མཆིའོ། སྐྱེ་རྒ་ན་འཆིའི་ཚེ་རབས་དང་ཐམས་ཅད་དུ་འབྲལ་བ་མེད་པར་རྗེས་སུ་བཟུང་དུ་གསོལ། མུ་ནི་མུ་ནི་མི་ཡི་ཐུབ་པ། སྐྱེས་བུ་ཆེན་པོ་ཤཱཀ་ཐུབ་གཙོས། སངས་རྒྱས་རྣམས་ཀྱི་སྙིང་རྗེ་རང་གཟུགས། དཔལ་དུ་ཤར་བ་སྤྱན་རས་གཟིགས། དེ་ཡི་རྣམ་པར་སྤྲུལ་པ་འབྲུག་པ་སེང་གེ། སངས་རྒྱས་ཀརྨ་པས་བྱིན་གྱིས་བརླབས་ཏེ། མ་ཎི་མཚན་ཅན་ཤེས་རབ་རྒྱལ་མཚན་དེ་ལ་འདུད། ཞེས་མཆོད་པར་བརྗོད་པའི་ཚིག་གི་ཕྲེང་བའི་ལམ་ཡངས་པར་བྱས་ཏེ། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཕགས་མཆོག་ཕྱག་ན་པདྨོ་གི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་ཞུ། ད་ང་རང་ཚོ་གི་འདྲེན་མཆོག་དམ་པ་བོད་མིའི་དཔལ་ལྡན་རྩ་བའི་བླ་མ་མ་ཎི་བ་ཤེས་རབ་རྒྱལ་མཚན་རིན་པོ་ཆེ་མཆོག་གིས་ད་མ་ཎི་དུང་སྒྲུབ་འདི་སངས་རྒྱས་ ཞི་བ་རྣམ་འདྲེན་ཤཱཀྱ་ཐུབ་པ་གིས་མཛད་པ་རྨད་དུ་བྱུང་བ། དེ་ནི་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བ་སྟེ་ད་མཉན་ཡོད་སོགས་སུ་དེ་ནི་མུ་སྟེགས་ཀྱི་སྟོན་པ་དྲུག་ལ་སོགས་པ་དེ་ཚོ་དེ་ནི་འདུལ་བའི་ཕྱིར་ཚེས་དང་པོ་ཚེས་1་ནས་དེ་ནི་ཚེས་15་བར་དུ། དེ་ནི་ད་མཆོད་པ་རིམ་གྱིས་ཕུལ། དེ་དང་འབྲེལ་བའི་རྫུ་འཕྲུལ་མཛད་པ་མཐའ་ཡས་པའི་སྒོ་ནས་མུ་སྟེགས་སྟོན་པ་དྲུག་གཙོས་པའི་གི་དེ་ནི་ཆོས་གསུང་ཆོས་ཀྱི་བདུད་རྩི་གི་གནས་སྐབས་འདུལ་མི་ནུས་པའི་དེ་ནི་དེ་ཚོ་རྫུ་འཕྲུལ་སྐུ་རྫུ་འཕྲུལ་གྱི་སྒོ་ནས་དེ་ནི་འདུལ་བར་བྱེད་པའི་ཐུན་མོང་མ་ཡིན་པའི་ད་ང་ཚོ་བོད་ཟླ་དང་པོ་འབུམ་འགྱུར་ཟླ་བ་ཡང་ཟེར་གྱི་རེད། ཆོ་འཕྲུལ་ཟླ་བ་ཡང་ཟེར་གྱི་རེད་རེད་བ། དེ་ཡིན་དུས་དེ་འདྲའི་གི་དེ་ནི་ཟླ་བ་ལ་དམིགས་ཏེ་དེ་ནི་ང་རང་ཚོའི་གི་དེ་ནི་བླ་མ་དམ་པ་མ་ཎི་བ་ཤེས་རབ་རྒྱལ་མཚན་རིན་པོ་ཆེ་མཆོག་གིས་དེ་ནི་ད་མ་ཎི་དུང་སྒྲུབ་རེད་བ། དེ་1984་ནས་དབུ་འཛུགས་གནང་སྟེ་ད་ད་ལོ་ཟེར་དགོས་རེད་བ། ད་ལྟ་བར་དུ་ཨ་ནི་ལོ་ངོ་42་རིང་ལ་ད་འདུག་སེ་ནི་མ་ཆད་པར་ཚང་མ་ཁོ་རང་ཅིག་བསོད་ནམས་ཚོགས་བསགས། སོ་སོ་གི་དེ་ནི་བདེ་སྐྱིད་ཀྱི་རྩ་བ། ཨ་ནི་དེ་འདྲའི་གི་དེ་དགེ་བའི་རྒྱ་ཆེན་པོ་བསགས་ཡས་ཀྱི་དེ་ནི་གོ་སྐབས་དེ་ཡང་དེ་ནི་བླ་མ་དམ་པ་འདི་ག་དུས་གསུངས་བསྡད་པ་ནང་བཞིན་རེད། སྤྱན་རས་གཟིགས་སྐུ་ཤ་རློན་པ་རྒྱལ་བ་སངས་རྒྱས་ཀརྨ་པ་དེ་གི་དེ་ནི་ཐུགས་བསྐྱེད་རེད་བ་རྨད་དུ་བྱུང་བ་ལ་བརྟེན་ནས་ཨ་ནི་ད་མ་ཎི་རེད། སྨྱུང་གནས་རེད། ད་ཨ་མི་དེ་བ་བཛྲ་ལ་སོགས་པ་ད་ཅིག་བལ་ཡུལ་ཀཏ་མན་ཌུ་གཙོས་པའི་གི་ད་ ད་ནི་ད་ཕ་ཡུལ་རྒྱ་གར་གྱི་ད་ས་ཆ་འདྲ་མིན་སྣ་ཚོགས་རེད། དེ་ནང་བཞིན་གྱི་དེ་ནི་ཕྱིའི་རྒྱལ་ཁབ་རེད། ད་འདི་འདྲའི་ཐོག་ལ་གང་ཅི་འགྲོ་བ་མང་པོ་ཅིག་ལ་དེ་ནི་ཆོས་ཀྱི་དེ་ནི་ད་ཅིག་ལམ་དུ་ཚུད་གནང་ནས་གནས་སྐབས་དང་མཐར་ཐུག་གི་དེ་ནི་དོན་རླབས་པོ་ཆེ་སྒྲུབ་ཡ་ད་འདི་འདྲའི་གི་འགྲོ་དོན་རྨད་དུ་བྱུང་བ་ཅིག་གནང་ཡོད་རེད། ད་འདི་འདྲ་ཡིན་དུས་སྐབས་སུ་ང་རང་ཚོ་ཡང་དེ་ནི་རྒྱལ་དབང་ཨ་ནི་ཀརྨ་པ་མཐའ་ཡས་རྡོ་རྗེ་གི་དེ་ནི་བཀའ་དགོངས་ལྟར་དེ་འདྲའི་གི་མ་ཎི་དེ་དེ་ནི་ཅིག་ལོ་ངོ་42་རིང་ལ་མ་ཆད་པར་སྒྲུབ་གནང་ཡོད་རེད་དེ། ད་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་ཆེད་དུ་དེ་འདྲའི་མུ་མཐུད་ནས་ཅིག་བྱུང་ན་དཔེ་མི་སྲིད་ཀྱི་ཡག་པོ་འདུག་གསུངས་ནས་དེ་ནི་བཀའ་དགོངས་གནང་བ་ནང་བཞིན་དེ་ནི་སྐྱབས་རྗེ་བློ་གྲོས་རིན་པོ་ཆེ་རེད། དེ་ནང་བཞིན་གྱི་དེ་ནི་དྭགས་པོ་བཤད་སྒྲུབ་གླིང་རེད། དེ་ནང་བཞིན་གྱི་བཙུན་དགོན་དེ་ནི་ད་ངེས་དོན་གང་ཡིན་གོ་འོད་གསལ་ཆོས་འཁོར་གླིང་འོ་ད་རྣམས་དགེ་འདུན་པ་དང་ད་བཙུན་མ་ཆ་ཚང་ལ་དེ་ནི་དེ་བཞིན་བཀའ་ཕེབས་པ་ནང་བཞིན་བྱས་ནས་དེ་ནི་ད་ལོ་ཡང་ང་རང་ཚོ་ད་བླ་མའི་དགོངས་རྫོགས་ཟེར་ན་རེད། བླ་མའི་ད་བླ་མ་གི་མཆོད་པ་ཨ་ནི་བླ་མའི་གི་དགོངས་རྫོགས་ཐུགས་ཀྱི་དགོངས་པ་རྫོགས་པའི་གི་ད་ཅིག་ཡག་ཤོས་ཟེར་བ་རེད་བ། ཨང་ཀི་རྩེ་གྲ་འདྲ་བོ་དེ་དེ་ནི་སྒྲུབ་པའི་མཆོད་པ་ཡིན་དུས་སྐབས་སུ་དེ་འདྲའི་གི་ང་རང་ཚོ་དེ་ནི་ཅིག་བྱེད་ཐུབ་ན་དེ་ནི་ཤེས་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་རིན་ཆེན་ད་ཅིག་གསེར་དངུལ་ལ་སོགས་པ་གང་ལ་ཕུལ་བ་ལས་དེ་ནི་གང་ཟེར་བ་རེད། ཐུན་གཅིག་དེ་ནི་ང་རང་ཚོ་སྒྲུབ་པ་བྱེད་པ་གི་སྒྲུབ་པའི་མཆོད་པ་འདི་ཨ་ནི་གང་ཟེར་བ་རེད། ད་བླ་མའི་ཐུགས་དགོངས་རྫོགས་པ་ལ་ད་དེ་ལྷག་མེད་ཟེར་ནས་དེ་ནི་ད་སྔོན་གྱི་རྒྱལ་བ་བཀའ་བརྒྱུད་གོང་མ་གཙོས་པའི་གི་བླ་མ་རྣམས་ཚོ་གི་མགྲིན་གཅིག་ཏུ་དེ་ནི་བོས་པ་ལྟར་དེ་འདྲའི་ལ་དེ་ནི་དགོངས་པ་བཞེས་ནས་ཨ་ནི་རྒྱལ་བ་ཀརྨ་པ་གིས་ཀྱང་ང་རང་ཚོ་ཚང་མ་ཨ་ནི་བསོད་ནམས་ཚོགས་བསགས་སྒྲིབ་སྦྱང་བླ་མའི་ཐུགས་དགོངས་རྫོགས་པའི་དེ་ནང་བཞིན་གྱི་ད་ཡང་སྲིད་ཕེབས་པ་རེད། གང་ཅི་ཐད་ནས་ཆ་མཐུན་གྱི་བསོད་ནམས་རེད། སྤྱི་མཐུན་གྱི་བསོད་ནམས་རེད། སྒྲིབ་སྦྱང་རེད། དེ་ཚོ་ཚང་མ་དགོས་ཀྱི་ཡོད་རེད། རེད་བ། དེ་འདྲའི་དེ་དག་གི་དགོས་པ་རྒྱུ་མཚན་མང་པོ་ཅིག་ལ་གཟིགས་ནས་ཨ་ནི་དེ་ཚོ་ད་ནི་ང་ཚོ་ཚོགས་ཡ་ཐུག་བྱུང་བ་རེད། དེ་ནི་ཨ་ནི་ཐོག་མ་དེ་ནི་སྐྱབས་རྗེ་བློ་གྲོས་རིན་པོ་ཆེ་རེད། དེ་ནང་བཞིན་ང་ཚོ་ད་དྭགས་པོ་བཤད་སྒྲུབ་གླིང་དང་དེ་ནི་བཙུན་དགོན་ངེས་དོན་ཆོས་འཁོར་གླིང་གཙོས་པའི་གི་དེ་ནི་མ་ཎི་དུང་སྒྲུབ་ཀྱི་དེ་ནི་ཨོ་ད་ལས་བྱེད་རེད། རེད་བ། དེ་ནི་ཚོགས་མི་རེད། ཨོ་ད་དེར་ཕེབས་བསྡད་པ་ཆ་ཚང་ལ་དེ་ནི་སྟབས་གཅིག་ཏུ་ཨ་ནི་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་ཡ། དེ་དང་མཉམ་དུ་དེ་ནི་ད་མ་ཎིའི་སྐབས་སུ་ཡིན་ན་རེད། ང་རང་ཚོ་ཆོས་ཀྱི་བྱ་བ་གང་བྱེད་པའི་སྐབས་སུ་དེ་ནི་ཡང་ང་ཚོ་རྣམ་གཡེང་དང་ང་རང་ཚོ་ཅིག་ད་ཅིག་བག་ཆགས་གོམས་གཤིས་ཐོག་མ་མེད་པ་ནས་བསགས་བསྡད་པའི་གི་མ་རིག་ཀུན་རྟོག་གི་དབང་གིས་དང་པོ་ཐོག་མ་ཆོས་ཅིག་སྒྲུབ་འགོ་ཅིག་བཙུགས་པའི་སྐབས་སུ་ཅིག་ཨོ་ཅིག་ད་སེམས་བསྐྱེད་རེད། ཨོ་དེ་ནི་ཏིང་ངེ་འཛིན་རེད། གང་ཅི་ཐད་ནས་ཨོ་ཡོད་བསྡད་པ་ཅིག་ལ་ཡང་དེ་མ་རིག་བག་ཆགས་ཀུན་རྟོག་དབང་གིས་ཨ་ནི་ཅིག་གང་ལ་གང་འཚམ་ཅིག་ནི་དེ་ནི་ཐུན་ད་ཅིག་སྐར་ཆ་ཁ་ཤས་ཅིག་ཡང་མིན་ན་ཆུ་ཚོད་ཁ་ཤས་ཅིག་ཡང་མིན་ན་ཐུན་ཁ་ཤས་བྱས་ལ་དེ་ནི་ཅིག་ཆོས་སྒྲུབ་ཡས་ཀྱི་དེ་ནི་ད་ཅིག་ཇི་མ་ཇི་བཞིན་སྒྲུབ་པས་ཟེར་ན་མི་འདུག་ཡང་ཆོས་ཆོས་ལྟར་སྒྲུབ་པ་ཟེར་ན་མི་འདུག་ཨ་ནི་ལུས་ངག་ཡིད་གསུམ་འདི་དགེ་སྦྱོར་ལ་བསྐུལ་ཐུབ་པའི་དེ་ཡང་ཏོག་ཙམ་ཉེན་ཁ། དེ་ཡང་དེ་ནི་ཉེན་ཁ་དེ་གང་གི་ཉེན་ཁ་ཡོད་རེད། ཉོན་མོངས་པའི་རྐུན་མའི་གི་དེ་ནི་ཉེན་ཁ་འདྲ་ཅིག་དེ་འདྲའི་ཡོང་དུས་སྐབས་སུ་དེ་ནི་བླ་མ་དམ་པ་གོང་མ་འདི་ཚོ་གི་ཕྱག་བཞེས་ལ་བར་བར་དུ་དེ་ནི་ཨ་ནི་བཀའ་ཆོས་དེ་ཚོ་གནང་བྱས་ཨ་ནི་ཏོག་ཙམ་སོ་སོ་གི་བརྗེད་བསྡད་པ་དང་ཡང་ཏོག་ཙམ་ནོར་འཁྲུལ་ཤོར་བསྡད་པ་དང་དེ་ཚོ་ལ་ཨ་ནི་དྲན་གསོ་རེད་བ། དེ་འདྲའི་གི་ད་རྒྱུ་མཚན་རེད། ཡང་གང་སུ་ཁ་ཤས་དེ་ནི་ཡང་ཆོས་ཆོས་ལྟར་བྱེད་མ་ཤེས་མཁན་དེ་འདྲ་ཡོད་ན་དེ་ཚོ་ལ་དེ་ནི་ཅིག་ད་ཉི་མ་གཅིག་མ་རེད་གཉིས་མ་རེད་ཉི་མ་མང་པོ་ཅིག་འདུག་ཟེར་ནས་སོ་སོ་གི་དུས་ཚོད་བཏང་ཨ་ནི་ཅིག་ད་ཕྱིའི་ཀུན་སྤྱོད་དགེ་བ་ལྟར་གནང་གི་ཡོད་ན་ཡང་ནང་དེ་གཙོ་བོ་དགེ་བ་བྱེད་དགེ་བ་དང་དེ་ནི་ཆོས་ཆོས་སུ་འགྲོ་མ་འགྲོ་དེ་ཚོ་ཚང་མ་གཙོ་བོ་ཨ་ནི་འདུན་པ་རག་ལས་བསྡད་ཀྱི་ཡོད་དུས་རེད་བ། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ་འདུན་པའི་རྩལ་ལ་རག་ལས་ཏེ་གསུངས་པ་ནང་བཞིན་རེད། འོ་དེ་འདྲའི་གི་རྒྱུ་མཚན་བྱས་ནས་དེ་ཚོ་གལ་ཆེན་པོ་ཡིན་འདུག་ཨ་ནི་དེ་ཚོ་ཅིག་སངས་རྒྱས་ཀྱི་གསུང་ མདོ་རྒྱུད་དྲི་མ་མེད་པ་ཇི་ལྟར་གསུངས་པ་དེ་ང་ཚོ་ཏག་ཏག་ཅིག་སྒྲུབ་ཐུབ་ཡ་དེ་འདྲ་ལ་དམིགས་ནས་ཨ་ནི་བཀའ་ཆོས་དེ་ཚོ་གལ་ཆེན་པོ་ཡིན་དུས་སྐབས་སུ་ད་ནས་ཡང་ད་ཅིག་ས་བཅད་མ་སྟོང་ཙམ་ཅིག་དེ་ནི་བཤད་དགོས་འདུག་དེ་ནི་ངས་འདུག་སེ་ད་ངས་ཞུ་ཤེས་ཡ་དང་ཤེས་ཡ་ཞེ་དྲག་གང་ཤེས་ཀྱི་ཡོད་མ་རེད་དེ། ད་ཡིན་ན་ཡང་མ་ཞུ་རང་ཞུ་འདྲ་བོ་ཅིག་ས་བཅད་མ་སྟོང་ཙམ་ཅིག་དེ་འདྲའི་དམིགས་ནས་དེ་ནི་ཅིག་ཞུ་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། སུ་ད་སྤྱིར་བཏང་ཆོས་བཤད་པར་བྱེད་པ་ལ་ད་དེ་ཆོས་དེ་ཅིག་སྡོམ་འདྲ་བོ་ཅིག་བསམ་བློ་བཏང་དུས་ག་ལ་དང་པོ་དེ་དེ་ནི་སྤྱན་རས་གཟིགས་ཀྱི་ད་ཅིག་ང་ཚོ་གཙོ་བོ་དེ་དེ་ད་ནི་བསྙེན་པ་བཏང་ཡ་དེ་ཟེར་དགོས་རེད་བས། ད་ཅིག་དོན་གྲུབ་དེ་སྤྱན་རས་གཟིགས་སྒོ་ནས་བྱེད་ཀྱི་ཡོད་རེད། སྤྱན་རས་གཟིགས་ཀྱི་དེ་ནི་ཅིག་ལོ་རྒྱུས་དེ་ཅིག་ཨ་ནི་མ་བཤད་རང་བཤད་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེའི་རྗེས་ལ་དེ་ནི་བར་དུ་དེ་ནི་སྤྱན་རས་གཟིགས་ཀྱི་དེ་ནི་ད་མདོ་རྒྱུད་དང་འབྲེལ་བའི་ཐོག་ནས་དེ་ནི་སྤྱན་རས་གཟིགས་ཀྱི་ད་གདུལ་བྱའི་ཨ་ནི་ཞིང་ལ་དེ་ནི་འགྲོ་དོན་འདྲ་མིན་སྣ་ཚོགས་ཀྱི་སྒོ་ནས་མཛད་པ་ནང་ནས་དེ་ནི་ང་རང་ཚོ་ད་ཐུན་མོང་མ་ཡིན་པའི་ཡིག་དྲུག་རེད་བ། དེ་གི་དེ་ནི་འགྲོ་དོན་དང་དེ་གི་དེ་ནི་བསྙེན་པ་རེད། དེ་གི་དེ་ནི་སྒོམ་བཟླས་དང་འབྲེལ་བའི་ཐོག་ནས་ཏོག་ཙམ་ཞུ་ཡས་ཅིག་ཨ་ནི་འོ་ད་ཅིག་ཐ་མར་དེ་ནི་གང་ཟེར་བ་རེད། འབྲས་བུ་ད་མདོར་ན་ཐོག་མ་དགེ་བ་དེ་ལ་དེ་ནི་འབྱུང་ཁུངས་ལོ་རྒྱུས་དང་བཅས། བར་དུ་དེ་ནི་སྤྱན་རས་གཟིགས་དངོས་གཞི་གི་དེ་ནི་མ་ཎི་དུང་སྒྲུབ་མ་ཎི་བསྙེན་ཚང་རེད་བས། མ་ཎི་ཡིག་དྲུག་དེ་གི་སྐོར་ལ་ཏོག་ཙམ་ཞུ་ཡས་དང་། ཐ་མ་དེ་ནི་ཅིག་ནི་ཅིག་མཇུག་དེ་འདྲ་ཞིག་གནང་བ་ཡིན་ན་དེ་ནི་འབྲས་བུ་ཇི་ལྟར་འབྱུང་བའི་ཚུལ་ཐ་མ་དགེ་བ་དུ་རུ་ཕྱིན་ད་དེ་འདྲ་གསུམ་ནང་ལ་ཅིག་མ་བསྡུ་ཡས་འདྲ་བོ་ཅིག་བྱས། ད་དེ་ཉི་མ་དེ་ཅིག་ཡོད་དུས་སྐབས་སུ་ང་ཚོ་ཞེ་དྲག་དེ་རིང་རང་ཡིན་གཅིག་མིན་གཅིག་ཚང་མ་ཚར་དགོས་ཡས་ཅིག་དང་དེ་འདྲ་ཞིག་མེད་དུས་ཨ་ནི་ལྷོད་ལྷོད་ཅིག་མ་ཅིག་ཞུས་བྱས་ན་འགྲིག་ས་རེད་བསམ་བསམ་འདྲ་ཅིག་བྱུང་རེད་བ། ད་དེ་ཡིན་དུས་སྐབས་སུ་དེ་ནི་ཐོག་མ་ད་སྤྱན་རས་གཟིགས་ཀྱི་ལོ་རྒྱུས་འདྲ་མིན་སྣ་ཚོགས་རེད། ད་ཅིག་བསྡུས་བསྡུས་འདྲ་བོ་ཅིག་ཞུས་བྱས་ན་སངས་རྒྱས་སྣང་བ་མཐའ་ཡས་རེད་བ། ད་ཅིག་བསྟན་པ་འདི་གི་གོང་རོལ་དུ་སྔོན་རོལ་དུ་ཟེར་ན་མི་འདུག་ཨ་ནི་སངས་རྒྱས་སྣང་བ་མཐའ་ཡས་འོད་དཔག་མེད་དེ་ཉིད་གདུལ་བྱ་རྣམས་ལ་དེ་ནི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་འགྲོ་བའི་དོན་ག་འདྲ་ཅིག་བྱེད་དགོས་འདུག་ཟེར་ནས་དེ་ནི་ཐུགས་ཀྱི་དགོངས་པ་གཏད་དུས་སྐབས་སུ་དེ་གཏད་ཚར་བའི་རྗེས་སུ་ད་དེ་ནི་ད་ཕོ་ཐམས་ཅད་འདུལ་བ་བྱེད་དུས་སྐབས་སུ་སྤྱན་རས་གཟིགས་འདི་དེ་ནི་ཏག་ཏག་ཞིག་འདུག་དེ་ནི་མོ་ཐམས་ཅད་འདུལ་བའི་ཆེད་དུ་རྗེ་བཙུན་སྒྲོལ་མ་དེ་ཏག་ཏག་བསྡད་ཀྱི་འདུག་ཟེར་ནས་དེ་ནི་ཐུགས་དགོངས་སྔོན་དུ་བཏང་ནས་དེ་ནི་ཏིང་ངེ་འཛིན་དང་སྙོམས་པར་ཞུགས་པའི་སྐབས་སུ། དེ་ནི་སྤྱན་གཡས་པ་ལ་དེ་ནི་ཨོ་གང་ཞུ། ཨོ་སྤྱན་གཡས་པ་ལ་དེ་ནི་ད་སྤྱན་ཆབ་དཀར་པོ་དེ་ལས་སྤྱན་རས་གཟིགས་བྱུང་། སྤྱན་གཡོན་པ་ལ་ད་སྤྱན་ཆབ་སྔོན་པོ་ཟེར་ནས་ད་སྤྱིར་བཏང་འདི་འདྲ་ཞིག་འདུག་བ། ཡིན་ན་ཡང་ད་རྗེ་བཙུན་སྒྲོལ་མ་ཡང་ང་ཚོ་ལྗང་གུ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ད་ཅིག་སྔོ་ལྗང་གཉིས་ལ་ཞེ་དྲག་ཁྱད་པར་མི་ཡོད་འདྲ་བོ་ཅིག་མི་ལ་རས་པ་སྐུ་མདོག་ཁ་ཤས་སྔོན་པོ་ཁ་ཤས་ལྗང་གུ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་སྐབས་སུ་ཁྱད་པར་ཞེ་དྲག་མེད་དེ་བསྡད་མཁན་འདྲ་བོ་ཅིག་བརྩི་དགོས་ཀྱི་ཡོད་ས་རེད། སྔོན་པོ་དེ་སྔོན་པོ་རང་མཐའ་གཅིག་ཏུ་བརྩི། ལྗང་གུ་དེ་མི་འགྲིག་རོགས་ཡོད་དེ་འདྲ་མ་ཡིན་པ་བྱས་ནས། ཨོ་ད་གང་ལྟར་ཡང་ཡི་གེ་མ་ཡིག་ཆ་མང་ཆེ་བ་ནང་ལ་ཨ་ནི་སྤྱན་ཆབ་སྔོན་པོ་ལས་དེ་ནི་རྗེ་བཙུན་སྒྲོལ་མ་བྱུང་བའི་དེ་འདྲའི་ལོ་རྒྱུས་ཡོད་རེད་རེད་བ། གང་ལྟར་ཡང་ད་དེ་དེ་ཟེར་ནས་ང་ཚོ་ད་རྗེ་བཙུན་སྒྲོལ་མ་ལྗང་གུ་མ་གཏོགས་སྔོན་པོ་ཞེ་དྲག་མཇལ་ཡ་ཡོད་མ་རེད་བ། ཨོ་ད་དེ་འདྲའི་ཞིག་ནས་དེ་ནི་བྱུང་། བྱུང་ཚར་བའི་རྗེས་སུ་དེ་ནི་ད་དེ་འདྲའི་གི་སྤྱན་རས་གཟིགས་དེ་གི་འགྲོ་དོན་བྱེད་པར་བྱེད་པ་ལ་ད་དེ་ནི། ད་དུས་དང་དེ་ནི་མང་པོ་ཅིག་ལ་གཟིགས་ཡོང་དུས་སྐབས་སུ་དེ་ནི་རྒྱལ་པོ་དྲེགས་པ་ཅན་གྱི་རྒྱལ་པོ་དེ་ཚོ་རེད། དེ་ནང་བཞིན་གྱི་ད་འགྲོ་བ་འདུལ་བའི་ཆེད་དུ་སྐབས་སུ་ད་སྐྱེ་གནས་བཞི་ནང་ནས་ག་རེ་གི་ཐོག་ནས་དེ་ནི་ཅིག་སྤྱན་རས་གཟིགས་དེ་མ་ད་ཅིག་འཛམ་བུ་གླིང་ཟེར་ན་མི་འདུག་དེ་ནི་འཇིག་རྟེན་གྱི་ཁམས་དེ་ལ་མ་དེ་ནི་ད་ཅིག་མགོ་འདྲ་བོ་ཅིག་མ་སོང་ན་དགོས་ཀྱི་ཡོད་རེད་བ། བྱོན་ས་ཅིག་ཨོ་ད་དེ་འདྲ་ཅིག་ཐུགས་ཀྱི་གཏད་ཡོང་དུས་སྐབས་སུ་ད། མངལ་སྐྱེས་རྫུས་སྐྱེས་དྲོད་སྐྱེས་སྒོང་སྐྱེས་བཞི་ནང་ནས་དེ་ནི་རྒྱལ་པོ་དེ་ཚོ་དྲེགས་པ་ཅན་དེ་ཚོ་འདུལ་བ་ཅིག་ཏུ་ད་རྫུས་སྐྱེས་དེ་དེ་ནི་དྲག་ས་རེད་དགོངས་ནས་དེ་ནི་ཨོ་དེ་ནི་རྒྱལ་པོ་བཟང་མཆོག་རེད་བ། རྒྱལ་པོ་བཟང་མཆོག་དེ་ཉིད་དེ་ནི་ད་འཁོར་ལོ་སྒྱུར་བའི་རྒྱལ་པོ་ཆགས་བསྡད་ཀྱི་ཡོད་རེད། འཁོར་ལོ་སྒྱུར་བའི་རྒྱལ་པོ་ཆགས་བསྡད་དུས་སྐབས་སུ་ཨ་ནི་འདི་འདྲའི་གི་རྒྱལ་པོ་བཟང་མཆོག་འཁོར་ལོ་སྒྱུར་བའི་རྒྱལ་པོ་དེ་གི་དེ་ནི་བཙུན་མོ་སྟོང་དང་སྲས་མོ་ད་དཔེ་ཁོ་རང་སྟོང་ཕྲག་ཡོད་བསྡད་པ་གང་ཞིག་ཅིག་ལ་དེ་ནི་བརྒྱུད་པ་འཛིན་མཁན་གྱི་དེ་ནི་སྲས་མ་བྱུང་དུས་སྐབས་སུ་ད་དེའི་ཆེད་དུ་དེ་ནི་མཆོད་པ་རྒྱ་ཆེན་པོ་ཕུལ་དུས་དེ་ནི་དེའི་གི་ཁྲི་ལ་མཚོ་དེ་ལ་དེ་ནི་དུས་རྟག་ཏུ་དེ་ནི་ཅིག་ཟླ་བ་རེ་ད་དེ་འདྲའི་སྐབས་སུ་དེ་ནི་མེ་ཏོག་པད་མ་དེ་ཚོ་དེ་ནི་ཐུགས་ཀ་བཏང་གི་ཡོད་ས་རེད་བ། འོ་ད་དེ་འདྲའི་བཏང་བའི་སྐབས་སུ་དེ་ནི། ཨོ། ད་ནི་ད་ཅིག་མཆོད་པ་འདྲ་མིན་སྣ་ཚོགས་རྒྱ་ཆེན་པོ་བྱེད་པའི་སྐབས་སུ་དེ་ནི་དེ་ནང་ལ་མཆོད་པ་ཅིག་གལ་ཆེན་པོ་གཅིག་དེ་ད་མེ་ཏོག་པད་མ་རེད་བ། དེའི་དེ་ནི་རྒྱལ་པོ་ཁོ་རང་དཔེ་ཐུགས་མཉེས་པོ་གནང་གི་ཡོད་འདུག་ག་མཆོད་པ་གི་དེ་ནི་ཕུལ་དུ་བྱ་བ་མེ་ཏོག་དེའི་བེད་སྤྱོད་བཏང་གི་ཡོད་ས་རེད་རེད་བ། འོ་ད་དེ་ཡིན་དུས་སྐབས་སུ་དེ་འདྲས་བྱས་ནས་དེ་ནི་མཆོད་པ་རྒྱ་ཆེན་པོ་ཕུལ་བའི་གི་རྗེས་མཆོག་ཏུ་གྱུར་པ་གཅིག་དེ་ནི་མེ་ཏོག་པད་མ་ཆགས་དུས་སྐབས་སུ་དེ་འདི་རྟག་པར་ཞིག་དེ་མཆོད་པ་ཕུལ་བའི་ཚེ་ལ་སྒྲུབ་པ་བཏང་དུས་སྐབས་སུ་ད་ཉིན་གཅིག་དེ་ནི། ད་བློན་པོ་དེ་ཚོ་དེ་ནི་མར་སྒྲུབ་པ་འགྲོ་དུས་སྐབས་སུ་དེ་ནི་མཚོ་དེ་ནང་དེ་ནི་དཔེ་མེ་ཏོག་པད་མ་དུས་རྒྱུན་དང་མི་འདྲ་བ་དཔེ་ཡིད་དུ་འོང་བ་ཆེན་པོ་དེ་ནི་འོད་འཕྲོ་བསྡད་མཁན་དེ་ནི་དེའི་དེ་མེ་ཏོག་པད་མ་ ནམ་རྒྱུན་དང་མི་འདྲ་བའི་གི་དབུས་དེ་ལ་དེ་ནི་ཅིག་མེ་ཏོག་པདྨའི་གི་དེ་ནི་གང་ཟེར་དགོས་རེད། ད་ཅིག་མི་ཡི་གཟུགས་སུ་གྱུར་བསྡད་པ། ཨ་ནི་ད་ཅིག་བྱིས་པ་དེ་ནི་ཟེར་དགོས་རེད། ད་ཅིག་ལྟ་དུས་ནི་ཅིག་དཔེ་བྱིས་པའི་གི་ནི་ན་གཞོན་16་ལོ་ལྟར་ཡོད་བསྡད་མཁན་དཔེ་གཞོན་ཤ་དང་བསྡད་བསྡད་པ་དེ་ལ་དེ་ནི་མེ་ཏོག་པདྨ་གིས་འཁྱུད་བསྡད་པ་བསྐོར་བསྡད་པ་དེ་འདྲའི་བྱས་ནས་ཅིག་ནི་དཔེ་ཁོ་རང་ཅིག་ཁ་ཡི་མེ་ཏོག་པདྨ་དེ་ཡང་དཔེ་ཁ་ཡང་ཕྱེ་མ་བསྡད་པ་འོད་ཅིག་འཕྲོ་བསྡད་ཀྱི་ཡོད་བསྡད་པ། ཨ་ནི་ཡང་འདི་འདྲ་ཅིག་ཡོད་བསྡད་པ་དེ་ཡང་མི་ཡིན་ད་འོད་ཡིན་གང་ཡིན་མ་ཤེས་ནས། ཨ་ནི་ཁོ་ཚོ་མེ་ཏོག་པདྨ་དེ་འདི་འདྲ་འདི་འདྲ་ཡི་གནས་སྟངས་དེ་ལམ་སང་རྒྱལ་པོ་དེ་ལ་ཕྱིན་ནས་ཞུས་ནས། ཨ་ནི་རྒྱལ་པོ་དེ་ཨ་ད་དཔེ་རེད། འདི་འདྲ་ཅིག་གང་ཟེར་བ་མེ་ཏོག་པདྨ་ནང་ལ་སྐྱེས་བསྡད་པ་གི་དེ་འདྲ་ཅིག་ཡིན་ན་ད་ཏན་ཏན་ཁོ་རང་ད་སྤྲུལ་པའི་སྐུ་ཅིག་ཡིན་གྱི་རེད། སངས་རྒྱས་ཀྱི་ད་ཅིག་སྤྲུལ་སྐུ་རེད་ན་རེད། ཅིག་གང་འདྲ་ཅིག་དམིགས་བསལ་ཅིག་ད་ཡིན་གྱི་རེད། དེ་ནི་ཟེར་ནས་དེ་རྒྱལ་པོ་གཙོས་བྱས་པའི་གི་དེ་ནི་རྗེ་འབངས་བློན་པོ་ཚང་མ་དེ་ནི་མར་ལྟ་ག་ལ་མར་ཕེབས་རེད་བ། འོ་འདུག་སེ་ཕེབས། འོ་ད་དེ་རིང་དེ་ནི་ད་དུས་ཚོད་མང་པོ་ཞིག་མི་དགོས་པ་ཞིག་དེ་ནི་དེ་མཚམས་བཞག་བཞག་གི་ཡིན། འོ་ད་དེ་ཡིན་དུས་ཁ་སང་ང་ཚོ་ད་རྒྱལ་པོ་འཁོར་དང་བཅས་པ་དེ་ནི་པདྨའི་གི་མཚོ་དེ་ལ་ད་ཕེབས། ཕེབས་ཚར་བའི་རྗེས་སུ་དེ་ནི་གཟིངས་ལ་བཞུགས་ནས་ད་མེ་ཏོག་པདྨ་དམིགས་བསལ་ཅིག་ཡོད་དེ་རེད་བ། ད་དེ་ལ་དེ་ནི་ཕེབས་དུས་སྐབས་སུ། ད་ནི་མེ་ཏོག་པདྨ་དེ་ད་དཔེ་དུས་རྒྱུན་དང་མི་འདྲ་བ་ཆེན་པོ་ཡིད་དུ་འོང་བ་ད་གང་ཟེར་བ་ལྟ་ན་སྡུག་པ་ད་མཚན་ཉིད་མི་འདྲ་བ་ཞེ་པོ་ཅིག་ཡོད་དུས་སྐབས་སུ། དེ་ནི་རྒྱལ་པོ་གིས་དེ་ནི་འོ་ད་བློན་པོ་དང་དེ་ཚོ་ལ་དེ་ནི་ད་མེ་ཏོག་པདྨ་འདི་ཏོག་ཙམ་ཁ་ཟུམ་དུ་ཡོད་དུས་སྐབས་སུ། ད་འདི་ཁ་དེ་མར་ཕྱེ་ནས་ག་རེ་འདུག་དེ་ནི་ཅིག་ད་ཁ་དེ་ཕྱེ་ཟེར་ནས་མར་བཀའ་གནང་བྱས་ནས། བཀའ་གནང་ཚར་བ་དང་དེ་ནི་ད་བློན་པོ་གཙོས་པའི་གི་དེ་ནི་དེ་ཚོ་གིས་མེ་ཏོག་པདྨ་དེ་ཁ་ཕྱེ་ཡར་མར་ཕྱེ་དུས། དེ་ནི་ཁ་ཕྱེ་དུས་དེ་ནི་དཔེ་ཁོ་རང་གཞོན་ནུ་ཡིད་དུ་འོང་བ་གཞོན་ནུ་དེ་ནི་དཔེ་འོད་ཀྱི་དེ་ནི་འོད་དཀར་པོ་གིས་ཁེངས་བསྡད་མཁན་རེད་བ། འོ་དེ་ནི་སྐུ་ལ་ད་དཔེར་ན་ད་ང་ཚོ་རྒྱལ་པོའི་ཆསའམ་ལོངས་སྤྱོད་རྫོགས་པའི་ཆས། ཨ་ནི་ད་ཅིག་དབུ་ལ་དེ་ནི་དབུ་རྒྱན་རེད། སྙན་རྒྱན་རེད། མགུལ་རྒྱན་རེད། དེ་ནི་ད་ཅིག་རྒྱན་ཆ་ཆ་ཚང་ཡོད་བསྡད་པ་རེད་བ། ད་མདོར་ན་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ནང་བཞིན་གྱི་དེ་འདྲས་ཀྱིས་སྤྲས་བསྡད་པ་མི་སེར་གྱི་དེ་ནི་ཅིག་ཡོད་བསྡད་འདུག་དེ་ནི་དེ་མ་ཚད་ད་ཚང་མ་ཧང་སང་དགོས་ཡ་ཅིག་ལ་དེ་ནི་ཞལ་ནས་ཨ་ནི་སེམས་ཅན་ཐམས་ཅད་སྙིང་རེ་རྗེ། སེམས་ཅན་ཐམས་ཅད་སྙིང་རེ་རྗེ། སེམས་ཅན་ཐམས་ཅད་སྙིང་རེ་རྗེ་ཟེར་འདུག་ཟེར་ནས་ཞལ་ནས་འདུག་ཟེར་གསུངས་བསྡད་འདུག་ག་ཚང་མ་དཔེ་ཁོ་རང་ཧང་རེ་སངས་ནས་རེད་བ། ད་ག་རེ་འདྲ་ཅིག་ཡིན་ན་ཟེར་བ། འོ་དེ་ནི་ལྷག་པར་དུ་རྒྱལ་པོ་ཡ་མཚན་སྐྱེས་ནས་དེ་ནི་ད་འོ་ད་གཞོན་ནུ་ཟེར་དགོས་རེད། ད་བྱིས་པ་ཟེར་དགོས་རེད། ད་དེ་འདྲས་ཅིག་དེ་ཡང་དཔེ་ཡིད་དུ་འོང་བ། ཞལ་ནས་ཀྱང་དེ་ནི་དཔེ་ཁོ་རང་སྙིང་རྗེ་གི་ཅིག་གང་ཟེར་དགོས་རྒྱུད་ཀྱི་གཏམ་དེ་ཡོད་རེད་བ། ཨ་ནི་དེའི་གི་རྐྱེན་གྱིས་བྱས་ནས་ཞལ་ནས་དེ་ཁོ་རང་སེམས་ཅན་ཐམས་ཅད་སྙིང་རེ་རྗེ། ཕ་མར་གྱུར་པའི་སེམས་ཅན་ཐམས་ཅད་སྙིང་རེ་རྗེ། མར་གྱུར་སེམས་ཅན་ཐམས་ཅད་སྙིང་རེ་རྗེ། དེ་འདྲ་ཞིག་ནས་གསུངས་བསྡད་དུས་སྐབས་སུ་རྒྱལ་པོ་དཔེ་ཡ་མཚན་སྐྱེས། དགའ་དགའ་སྤྲོ་སྤྲོ་དད་པ་འདྲ་ཅིག་སྐྱེས་རེད་བ། རྒྱལ་པོ་གིས་སྤྱིར་བཏང་ནམ་རྒྱུན་གཞོན་པ་ལ་ཕྱག་འཚལ་བའི་གི་ལུགས་སྲོལ་ཡོད་མ་རེད་བ། གཞོན་པའི་རྒན་པ་ལ་མ་གཏོགས་རྒན་པའི་གི་གཞོན་པ་ལ་ཕྱག་འཚལ་བའི་གི་ལུགས་སྲོལ་ཡོད་མ་རེད་བ་ངོ་མ། ཡིན་ན་ཡང་ད་དེ་འདྲ་གི་དད་པ་རེ་སྐྱེས་ནས་རྒྱལ་པོ་རང་བཞིན་གྱི་ཕྱག་འཚལ་ཤོར་སོང་རེད་བ། དེ་འདྲ་ཞིག་ཆགས་སོང་རེད། འོ་ད་དེ་འདྲ་ཞིག་ནས་དེ་ནི་རྒྱལ་པོ་གིས་ཕྱག་འཚལ་དུས་སྐབས་སུ་དེ་ནི་ད་ཚང་མས་ཀྱིས་དེ་ནི་ཕྱག་འཚལ་བའི་རྗེས་སུ་རྒྱལ་པོ་གིས་དེ་ནི་ད་ཁྱེད་ཕོ་བྲང་དུ་ཕེབས་རོགས་བྱེད་རེད་བ། ངེད་ཀྱིས་གང་དྲག་དྲག་བྱེད་ཀྱིན་ཡིན། ད་ཁྱེད་ར་ཞབས་ཕྱི་ཕུལ་ན་རེད། ག་རེ་བྱེད་ན་གང་དྲག་དྲག་བྱེད་ཀྱིན་ཡིན། ད་རྒྱལ་པོ་ལ་བུ་ཡོད་མ་རེད་བ། བུ་མེད་དུས་སྐབས་སུ་ད་བུ་གི་རྒྱལ་པོ་ཁོ་རང་གི་ཐུགས་འདོད་ལ་ད་ཅིག་བུ་གི་ཚབ་འདྲ་བོ་ཞིག་བྱས་ནས་དེ་ཉར་དགོས་བསམ་པའི་གི་ཐུགས་འདོད་འདྲ་བོ་ཞིག་བྱས་ནས། ཨ་ནི་གདན་འདྲེན་ཞུ་དུས་སྐབས་སུ་ད་ཁྱེད་རང་ག་རེ་ཐུགས་འདོད་ཡོད་ན་ངས་བྱེད་ཀྱི་ཡིན་ཟེར་ནས་ཨ་ནི་ཞུ་བ་ཕུལ་ནས། ཨ་ནི་ད་འགྲིག་གི་རེད་ཟེར་ནས་དེ་ནི་ཕོ་བྲང་དུ་རྒྱལ་པོ་འཁོར་དང་བཅས་པ་ཐམས་ཅད་ཚུར་ཕོ་བྲང་དུ་ཕེབས། ཕེབས་ནས་ཀྱང་དེ་ནི་རྒྱལ་པོ་གིས་ད་སོ་སོ་གི་ད་ཅིག་བུ་མེད་དུས་སྐབས་སུ་དེ་ནི་བུ་ནང་བཞིན་གྱི་དེ་ནི་རྒྱལ་པོ་ཁོ་རང་གི་ད་ཅིག་དེ་གི་ཐུགས་འདོད་རེ་བ་ཆེན་པོ་འདྲ་བོ་ཞིག་ཡོད་དུས། དེ་ནི་དཔེ་མི་སྲིད་ཀྱི་གཟིགས་པ་ཆེན་པོ་དང་ལྟ་རྟོག་ཁོ་རང་ད་ཅིག་བརྩེ་བ་ཆེན་པོ་ཟེར་ནི་ད་གང་ཅི་དཔེ་མི་སྲིད་འདི་འདྲ་བྱས་ནས་དེ་དུས་དེ་འདའ་སོང་རེད་བ། ད་དེ་ད་འདི་འདྲ་བྱས་ནས་འདའ་སོང་དུས་སྐབས་ལ་དེ་ནམ་ཞིག་རྒྱལ་པོ་གི་ད་དེ་རྒྱལ་པོ་ཁོ་རང་གི་དེ་ནི་མཆོད་པ་གི་ཕུལ་ས་གི་ད་ཅིག་གཙོ་བོ་འདྲ་བོ་ཞིག་ཡང་འོད་དཔག་མེད་ཆགས་བསྡད་ཡོད་རེད་བ། འོད་དཔག་མེད་ཆགས་བསྡད་ཡོད་དུས་སྐབས་སུ་ད་ཅིག་གང་ཟེར་བ་རེད། ཡི་དམ་ཟེར་དགོས་རེད་བས། ད་ཅིག་བླ་མ་ཟེར་དགོས་རེད་བས། ད་འོད་དཔག་མེད་དེ་ལ་གསོལ་བ་ཞིག་བརྒྱབ་ནས་འདིའི་སྤྲུལ་སྐུ་འདི་གི་སྐོར་ལ་ལུང་བསྟན་ཅིག་ཞུས་ན་མ་གཏོགས་འགྲིག་ས་མ་རེད་བསམ། རྒྱལ་པོ་གིས་འདུག་ཟིན་དེ་ནི་ཐུགས་བསམ་བཞེས་ཚར་བའི་རྗེས་སུ་དེ་ནི་རྒྱལ་པོ་གིས་དེ་ནི་མཆོད་པ་ཕུལ། ཨ་ནི་འོད་དཔག་མེད་ལ་མཆོད་པ་རྒྱ་ཆེན་པོ་ཕུལ། ཨ་ནི་གསོལ་བ་བཏབ་ནས་དེ་ནི་ལུང་བསྟན་སྩལ་རོགས་བྱེད་ཟེར་གསོལ་བ་བརྒྱབ་རེད་བ། གསོལ་བ་བརྒྱབ་ཚར་བའི་རྗེས་སུ་དེ་ནི་འོད་དཔག་མེད་ཀྱིས་ཀྱང་དེ་ག་རང་དེ་ནི་མདུན་གྱི་ནམ་མཁའ་ལ་ཕེབས་ནས། ཀྱེ་རྒྱལ་པོ་ཟེར་བ། ད་འདི་དེ་ནི་སངས་རྒྱས་ཐམས་ཅད་ཀྱི་དེ་ནི་སྙིང་རྗེ་ཡི་རང་གཟུགས། དེ་ནི་ཡང་ དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་མཁན་དེ་ནི་སྤྱན་རས་གཟིགས་རེད་བ། འོ་ད་ཕྱག་ན་པདྨོ་སྤྱན་རས་གཟིགས་ཟེར་དེ་རེད་རེད་བ། དེ་དེ་ཁོང་གིས་དེ་ནི་ད་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བདག་པོའམ་འཕྲིན་ལས་འམ་ལས་བྱེད་མཁན་གྱི་དེ་ཆགས་བསྡད་ཀྱི་ཡོད་རེད་རེད་བ། དེ་འདྲ་ཞིག་རེད་ཟེར་ལུང་བསྟན་ཚར་དུས་སྐབས་ལ་དེ་ནི། རྒྱལ་པོ་ད་བར་དུ་དེ་བུ་འདྲ་བོ་ཅིག་བྱས་ནས་ད་དཔེ་རེ་བ་བྱེད་དེ་དེ་རྒྱལ་པོ་དེ་གནས་བསྒྱུར་ནས་དེ་ནི་ཅིག་ད་མཆོད་པའི་གི་ཡུལ་དུ་རེད་བ། མཆོད་པའི་གི་དེ་ནི་ཡུལ་ཅིག་ཡུལ་དུ་དེ་ནི་བཀུར་སྟི་ཆེན་པོ་བྱས་ནས་མཆོད་པ་ཕུལ་ནས་དེ་ནི་ཨ་འདུག་ཟེར་ནས་དེ་ནི་བཞུགས་དེ་རེད། ད་དེ་འདྲའི་བྱས་ནས་དེ་ནི་དུས་དེ་མ་འདའ་ཚར་དུས་སྐབས་སུ་དེ་ནི་ནམ་ཞིག་སངས་རྒྱས་འོད་དཔག་མེད་ཀྱིས་དེ་ནི་བྱིན་གྱིས་བརླབས་ཚར་བའི་རྗེས་སུ་དེ་ནི་སྤྱན་རས་གཟིགས་དེ་དེ་ནི་སྔོན་གྱི་དེ་ནི་ད་དཔེར་ན་ཁོ་རང་གི་ད་སངས་རྒྱས་ཀྱི་དེ་ནི་ད་འཕྲིན་ལས་ཀྱི་དེ་རྗེས་སུ་དྲན་པར་བྱས་ནས་སངས་རྒྱས་འོད་དཔག་མེད་བྱིན་བརླབས་སོང་དུས་དེ་ནི། ད་ག་འདྲ་ཞིག་ནས་ངེད་ཀྱི་སངས་རྒྱས་སེམས་ཅན་འདི་ཚོ་གི་འགྲོ་དོན་ག་འདྲ་བྱེད་དགོས་འདུག་སེམས་ཅན་གྱི་དོན་ག་འདྲ་ཞིག་བྱེད་དགོས་འདུག་ཟེར་ནས་ཐུགས་དགོངས་བཏང་ཚར་བའི་རྗེས་སུ་དེ་ནི། འདུག་ཟེར་ནས་ད་གཟིགས་པ་རེད། ཁོང་རང་གི་ད་དཔེར་ན་བཞུགས་ས་གི་ད་ཅིག་རྒྱལ་འབངས་རེད། དེའི་རྒྱལ་པོ་དེ་གི་མངའ་འོག་ལ་ཡོད་པའི་གི་འབངས་མི་རེད། འབངས་མི་འཁོར་ད་མི་སེར་རེད། དེ་ནང་བཞིན་གྱི་དེ་ཡི་ཉེ་འཁོར་ལ་ཡོད་བསྡད་པ་རེད། དེ་ནང་བཞིན་ད་མདོར་ན་ད་ཅིག་འགྲོ་བ་སེམས་ཅན་དེ་ཚོ་ཅིག་གཟིགས་ཡོང་དུས་སྐབས་སུ་སེམས་ཅན་གང་འདྲ་ཡོད་རེད། ཁ་ཤས་ནི་དེ་ནི་དཔེར་རྡོ་ལྕགས་ཆུ་ལྟར་དེ་ནི་དཔེར་གཙང་པོ་ལྟར་གཡོ། ད་ནི་ཞེ་སྡང་མེ་ལྟར་འབར། ད་ནི་གཏི་མུག་མུན་ལྟར་ད་མུན་ནག་ལྟར་འཐིབས། ད་ནི་ཕྲག་དོག་རླུང་ལྟར་གཡོ། ཨ་ནི་ང་རྒྱལ་རི་ལྟར་མཐོ། འདི་འདྲ་འདྲ་ཞིག་དེ་ནི་ཡོད་དེ་དུས་སྐབས་སུ་དེའི་གི་རྐྱེན་བྱེད་དུ་སེམས་ཅན་དེ་ཚོ་སྡུག་བསྔལ་འདྲ་མིན་སྣ་ཚོགས་མྱངས་བསྡད་པའི་གཟིགས་ཡོང་དུས་སྐབས་སུ་དཔེ་མི་སྲིད་སྙིང་རྗེ་ཚད་མེད་པ་འཁྲུངས། ད་ནི་སྙིང་རྗེ་འཁྲུངས་པ་དང་མཉམ་དུ་ད་དེ་འདྲ་དེ་ཚོ་གི་དེ་འདྲ་ཞིག་དེ་ནི་རྒྱུད་གཏམས་ཚར་བའི་སེམས་ཅན་ལས་ངན་དེ་ཚོ་དེ་འདྲ་ཞིག་སྡུག་བསྔལ་མྱངས་བསྡད་པ་དེ་ཚོ་ངེད་ཀྱིས་ག་འདྲ་ཞིག་འགྲོ་དོན་བྱེད་དགོས་རེད། ང་ག་འདྲ་ཞིག་ད་དེ་ཚོ་གི་དོན་བྱེད་དགོས་དགོངས་ཚར་བའི་རྗེས་སུ་དེ་ནི་སྤྱན་ཆབ་ཤོར། རེད་བ། སྤྱན་ཆབ་ཤོར་དུས་སྐབས་སུ་དེ་ནི་སྤྱན་ཆབ་གཡས་གཡོན་གཉིས་ལས་དེ་ནི་ཨ་ནི་ལྷ་མོ་གཉིས་འཁྲུངས་རེད་བ། ལྷ་མོ་གཉིས་འཁྲུངས་ཚར་བའི་རྗེས་སུ་དེ་ནི་ལྷ་མོ་གཉིས་ཀྱིས་དེ་ནི། ཁྱེད་རང་འདི་འདྲ་བྱས་ནས་དེ་ནི་སེམས་ཅན་འགྲོ་དོན་བྱེད་པར་བྱེད་པ་ལ་ད་ལྷ་མོ་སྤྱན་གཡས་པ་ལས་འཁྲུངས་པའི་ལྷ་མོ་དེ་གིས་ཁྱེད་རང་སེམས་ཅན་འགྲོ་དོན་བྱེད་པར་བྱེད་པ་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྔོན་གྱི་རྒྱལ་བ་རྣམས་ཀྱིས་ཇི་ལྟར་བྱང་ཆུབ་སེམས་བསྐྱེད་པ་ནང་བཞིན་གྱི་དེ་བཞིན་སེམས་བསྐྱེད་ནས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་འགྲོ་དོན་ད་ག་རང་བྱེད་དགོས་རེད། དེ་ལ་ངེད་ཀྱིས་ཡང་གྲོགས་བྱེད་ཡོང་དགོས། ད་ནི། ཡང་ལྷ་མོ་གཞན་དག་འདི་གི་གཡོན་སྤྱན་ཆབ་གཡོན་ནས་དེ་ནི་འཁྲུངས་བཞག་པའི་ལྷ་མོ་འདི་གིས། ད་ཁྱེད་རང་འདི་ཐུགས་མ་གཡེལ་རེད་བ། ཁྱེད་རང་སེམས་ཅན་གྱི་འགྲོ་དོན་བྱེད་པར་བྱེད་པ་ལ་ངེད་ཀྱིས་ཀྱང་ཁྱེད་རང་གྲོགས་བྱེད་ཀྱི་ཡིན། ད་ལྷ་མོ་གཡས་འདི་རྗེ་བཙུན་སྒྲོལ་མ་ཆགས་བསྡད་ཀྱི་ཡོད་རེད། གཡོན་འདི་ཁྲོ་གཉེར་མ་ཆགས་བསྡད་ཀྱི་ཡོད་རེད། དེ་འུ་ཟེར་ནས་གྲོགས་བྱེད་ཀྱི་ཡིན་ཟེར་ནས་གསུངས། དེ་ནི་ཡང་ལྷ་མོ་འདི་སྤྱན་སོ་སོ་ལ་ཐིམ། ཧོ་ད་དེ་ཚོ་བྱུང་། དེ་ཡང་ཏོག་ཙམ་སྤོབས་པ་འདྲ་ཞིག་མ་སོང་ཏོག་ཙམ་སྐྱེས་རེད་བ། ད་འདུག་ཟེར་ནས་དེ་ནི་ལྷ་མོ་གཉིས་ཀྱིས་ད་རྗེ་བཙུན་སྒྲོལ་མ་དང་དེ་ནི་ལྷ་མོ་ཁྲོ་གཉེར་མ་གིས་འདུག་ཟེར་ནས་གསུངས་ཚར་བའི་རྗེས་སུ་དེ་ནི་སྤྱན་དང་ཐིམ་ཚར་བའི་རྗེས་སུ་དེ་ནི་སྤྱན་རས་གཟིགས། ད་འདི་ཚོ་ཚང་མ་བྱུང་དུས་རྒྱལ་པོ་དེ་གིས་གཟིགས་པ་རེད། ཡ་དེ་འདྲ་ཅིག་བྱུང་སོང་། ད་དེ་ག་འདྲ་ཡིན་ན་ཟེར་ནས་རྒྱལ་པོ་དེ་གིས་དེ་ནི་རྗེས་སུ་དེ་ནི་ཅིག་ཁོང་རང་ལ་ད་བཀའ་འདྲི་ཞུས་པ་རེད། ད་གིན་ཁྱེད་རང་འདུག་ཟེར་ནས་སྤྱན་ཆབ་བསིལ། སྤྱན་ཆབ་བསིལ་ཚར་བའི་རྗེས་སུ་དེ་ནི་སྤྱན་གཡས་གཡོན་གཉིས་ལ་དེ་ནི་འདུག་ཟེར་ནས་ལྷ་མོ་གཉིས་འཁྲུངས། ལྷ་མོ་དེ་གིས་གཅིག་གཅིག་ཞུས་སོང་། དེ་ནི་དེ་རྗེས་ལ་ལྷ་མོ་གཉིས་སྤྱན་རང་ཐིམ་སོང་། དེ་ཚང་མ་ག་རེ་རེད་ཟེར་ཞུས་དུས་དེ་ནི་སྤྱན་རས་གཟིགས་ཀྱིས་ད་དེ་ངེད་ཀྱིས་ད་ཅིག་དངོས་གནས་རྗེས་སུ་དྲན་པ་ཟེར་ན་མི་འདུག་ད་ངེད་ཀྱིས་ད་ཅིག་གང་ཟེར་བར་སེམས་ཅན་གྱི་དོན་བྱེད་དགོས་པ་དེ་ངས་དྲན་ཡོང་དུས་སྐབས་སུ་ད་དོན་བྱེད་པར་བྱེད་པ་ལ་དེ་ནི་ལྷ་མོ་གཉིས་ལ། ད་དེའི་འཕྲིན་ལས་འདི་བསྐུལ་གྱི་ཡོད་རེད་བ། ད་དེ་འདྲའི་གི་བསྐུལ་གྱི་འདུག་ག་ལ་ད་ངེད་ཀྱིས་ཀྱང་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པར་བྱེད་པ་ལ་ལྷ་མོ་གཉིས་ཀྱིས་གྲོགས་བྱེད་ཡོང་དུས་སྐབས་སུ་ད་དེའི་ལམ་ཁ་དེ་ད་སྔོན་གྱི་རྒྱལ་བ་རྣམས་ཀྱིས་ཇི་ལྟར་དེ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་དཔའི་གི་སྤྱོད་པ་ཇི་ལྟར་མཛད་པ་ནང་བཞིན་གྱིས་ཀྱང་ངེད་ཀྱིས་ཀྱང་དེ་ག་བྱེད་དགོས་འདུག་ག་ལ་ད་ང་དེའི་ལམ་ཁ་ལ་འགྲོ་གི་ཡིན། རྒྱལ་པོ་ཁྱེད་ཀྱིས་ཡིན་ན་ཡང་ད་ང་ལ་གནང་བ་གནང་རོགས་བྱེད། ང་དེའི་རྒྱལ་པོ་རྒྱལ་སྲིད་སྐྱོང་ཡས་ཀྱི་ཆེད་དུ་མ་བཀག་རོགས་བྱེད་ཟེར་ནས་དེ་ནི་ཞུས་ཚར་བའི་རྗེས་སུ་རྒྱལ་པོ་གིས་ད་ཡིན་དང་ཡིན་སྔོན་གྱི་རྒྱལ་བ་རྣམས་ཀྱིས་ཀྱང་བྱང་ཆུབ་སེམས་དཔའི་སྤྱོད་པ་མཛད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ནང་བཞིན་དེ་ག་ནང་བཞིན་ཁྱེད་རང་ཡང་ད་དེ་འདྲ་བྱེད་པ་དཔེ་མི་སྲིད་ཀྱི་ཡག་པོ་རེད། ལེགས་སོ་ལེགས་སོ་ཟེར་ནས་དེ་ནི་རྗེས་སུ་ཡི་རང་དང་གཟེངས་བསྟོད་བྱས་ནས་དེ་ནི་རྒྱལ་པོ་གིས་ཀྱང་དེ་ནི་གནང་བ་གནང་རེད་བ། འདུག་ཟེར་ནས་ཆགས་པ་རེད། ད་འདུག་ཟེར་ནས་དེ་ནི་རྒྱལ་པོ་གིས་གང་ཞུ་གང་ཞུ་དེ་ནི་འདུག་ཟེར་ནས་བཀའ་གནང་བ་སྩལ་ཚར་བའི་རྗེས་སུ་ད། དེ་ནི་སྤྱན་རས་གཟིགས་ད། ད་ཡིན་ན་སེམས་ཅན་གྱི་འགྲོ་དོན་མཛད་པར་བྱེད་པ་ལ་ད་ནི་ད་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་འོད་དཔག་མེད་གཙོས་པའི་གི་ཕྱོགས་བཅུའི་རྒྱལ་བ་སྲས་དང་ཐམས་ཅད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དེ་ནི་ཡང་གསོལ་བ་བསྐྱབས་ནས་ད་ངེད་ཀྱི་འགྲོ་དོན་ག་འདྲ་ནས་འགོ་བཙུགས་དགོས་རེད། ག་འདྲ་ཅིག་བྱེད་དགོས་རེད་ཟེར་ནས་གསོལ་བ་བསྐྱབས་ཚར་དུས་དེ་ནི་འོད་དཔག་མེད། དང་པོ་ཡེ་ཤེས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་མགྲིན་གཅིག་ཏུ་ད་ཁྱེད་རང་བྱམས་སྙིང་རྗེ་ཡི་སྒོ་ནས་དེ་ནི་འགྲོ་དོན་ཏིང་ངེ་འཛིན་གྱི་སྒོ་ནས་འགྲོ་དོན་བྱེད་ཤིག་ཟེར་ནས་དེ་ནི་བཀའ་གནང་། བཀའ་གནང་ཚར་བའི་རྗེས་སུ་དེ་ནི་བྱམས་སྙིང་རྗེ་གི་ཏིང་ངེ་འཛིན་ཟེར་དེ་ག་འདྲ་ཅིག་ལ་རེད་ཟེར་ནས་ཡང་ཡ་ཞུས་ཚར་བའི་རྗེས་སུ་དེ་ནི་འོད་དཔག་མེད་བཅོམ་ལྡན་སྤྱན་རས་གཟིགས་ཀྱི་དབུའི་སྤྱི་བོར་དུ་དེ་ནི་འཁོད་དེ། ད་ཁྱེད་རང་ཨ་ནི་འོད་དཔག་མེད་ཀྱི་དེ་ནི་བྱམས་སྙིང་རྗེ་གི་ཏིང་ངེ་འཛིན་གྱི་སྒོ་ནས་དེ་ནི་སྤྱན་རས་གཟིགས་འགྲོ་བའི་དོན་མཛད་པར་བྱེད་པ་ལ་ཨ་ནི་ཏིང་ངེ་འཛིན་གྱི་སྒོ་ནས་དབང་བསྐུར་རོ། དབང་བསྐུར་ཚར་བའི་རྗེས་སུ་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་ཐམས་ཅད་ཀྱིས་མགྲིན་གཅིག་ཏུ་དེ་ནི། འོ། ད་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཅིག་ཟེར་ནས་དབང་བསྐུར་བ་དང་དེ་ནི་འགྲོ་དོན་བྱེད་པའི་གི་མཐུན་འགྱུར་ཚང་མ་གནང་ཚར་བའི་རྗེས་སུ་དེ་ནི་དེ་གནང་བའི་སྐབས་སུ་དེ་ནི་ད་ཅིག་གང་ཟེར་བ་རེད། ང་ཚོ་དེང་སང་མ་སུས་ན་ད་ཅིག་ཁང་པ་ཅིག་བཟོ་བའི་སྐབས་སུ་དང་པོ་ནག་ས་འདྲ་བ་ཅིག་བཟོ་གི་འདུག་བ། དེ་ནི་ཁང་པ་འདི་ལ་རུམ་འདི་རུམ་འདི་དེ་ནི་འགྲོ་ས་འདི་དེ་ནི་ད་ཁང་པ་ཡིན་ན་རེད། ད་ཅིག་རྒྱལ་ས་འདྲ་བ་ཅིག་ཡིན་ན་རེད། དེ་ནི་ཅིག་ད་ག་རེ་ཡིན་ན་དང་པོ་ཡིན་ཤོག་ལས་ཀ་དངོས་གཞི་འགོ་མ་བཙུགས་སྔོན་ལ་སྔོན་འགྲོ་དེ་ལ་དེ་ནི་ཅིག་ད་གྲ་སྒྲིག་འདྲ་བོ་བྱས་དང་འགྲོ་ས་ཚང་མ་ཅིག་རོབ་རོབ་ཆོབ་ཆོབ་ཅིག་ཡག་པོ་ཅིག་བཟོས་ནས་ཨ་ནི་འདི་ཚང་མ་ཧ་གོ་ས་ནས་དེ་ནི་དངོས་གཞི་ལག་ལེན་བསྟར་གྱི་ཡོད་པ། དེ་ནང་བཞིན་བྱས་ནས་དེ་ནི་ཏིང་ངེ་འཛིན་གྱི་སྒོ་ནས་དེ་ནི་དབང་བསྐུར་ཚར་བའི་རྗེས་སུ་དེ་ནི་འོད་དཔག་མེད་ཀྱིས་བྱིན་གྱིས་བརླབས་ཚར་བའི་རྗེས་སུ་དེ་ནི་སྤྱན་རས་གཟིགས་ཀྱི་འགྲོ་དོན་གནང་སྟངས་དེ་ཨ་ནི་འོད་ཟེར་ཆེན་པོ་དབང་བསྐུར་ནས་འོད་ཟེར་དེ་གིས་དེ་ནི་མཚམས་མཚམས་དེ་ནི་ཅིག་ལོངས་སྐུ་གི་ཞིང་ཁམས། མཚམས་མཚམས་ཀྱི་སྤྲུལ་སྐུའི་ཞིང་ཁམས། མཚམས་མཚམས་ཀྱི་དེ་ནི་ལྷག་པར་དུ་དེ་ནི་ཕྱོགས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཁམས་དེ་ལ་དེ་ནི་འཛམ་བུ་གླིང་ལ་སོགས་པ་འགྲོ་བ་དེ་ནི་འཇིག་རྟེན་གྱི་ཁམས་མང་པོ། རྡོ་རྗེ་གདན་ལ་སོགས་པ་མང་པོ། སངས་རྒྱས་ཀྱི་དེ་ནི་སྟོང་ལ་སོགས་པ། དེ་ནང་བཞིན་གྱི་དེ་ནི་བོད་ཁ་བ་ཅན་གྱི་གདུལ་བྱའི་གི་སྣོད་དུ་འགྱུར་གྱི་ཡོད་པ་ལ་སོགས་པ། འོ་ད་ནི་བཅོམ་ལྡན་འདས་ཀྱི་དེ་ནི་གང་ཞིག་བཅོམ་ལྡན་འདས་གང་ཟག་ཐུབ་པ་མི་འདྲ་བ་དྲུག་གི་སྒོ་ནས་འགྲོ་བའི་དོན་ཨ་ནི་གང་ཞུ་དེ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་གི་འགྲོ་བ་རིགས་དྲུག་ལ་དེ་ནི་འགྲོ་དོན་གནང་སྟངས་ཡོད་པ་ཚང་མ་དེ་ནི་ཅིག་ད་ཅིག་གང་ཟེར་བ་རེད། ད་ཅིག་ཡོད་དེ་ཏིང་ངེ་འཛིན་གྱི་སྒོ་ནས་རེད་བ། འདུག་ཟེར་ནས་དེ་ནི་དབང་བསྐུར་ནས་དེ་ནི་ཁོ་བྱིན་གྱིས་བརླབས་ཚར་བའི་རྗེས་སུ་ད་དེ་འོ་འདུག་ཟེར་བྱུང་བ་རེད་བ། དེ་ཡིན་དུས་སྐབས་སུ་ང་ཚོ་ཨ་མ་ཟེར་བ་དང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་གཉིས་ཧ་ལམ་ཧ་ལམ་དུས་མཉམ་ཡོང་གི་རེད་ལབ་ཀྱི་འདུག་བ། འདི་ང་རང་ཚོ་ད་སྤྱན་རས་གཟིགས་ཀྱི་གདུལ་བྱའི་གི་དེ་ནི་གང་ཟེར་བ་རེད། ད་ཅིག་དམིགས་བསལ་གྱི་ད་ང་ཚོ་ལས་འདི་སྨོན་ལམ་གྱི་འབྲེལ་བ་ཡོད་དུས་སྐབས་སུ་ཨ་ནི་དེ་འདྲའི་གི་ཅིག་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་དོན་དག་ཐམས་ཅད་ཨ་ནི་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་ནི་དམིགས་བསལ་གྱི་འབྲེལ་བ་ཡོད་རེད་བ། ང་ཚོ་འོ་ད་དེ་འདྲའི་ཡིན་རྒྱུ་མཚན་གྱི་ཆེད་ནས་འོ་ད་དེ་འདྲ་ཞིག་ནི་དེ་ནི་བྱུང་བ་རེད་བ། སོ། འོ་ད་དེ་འདྲའི་གི་དེ་ནི་སྤྱན་རས་གཟིགས་ཀྱི་དེ་ནི་འགྲོ་དོན་བྱས་ཏེ་དེ་ནི་ཅིག་གང་ཟེར་བ་རེད། ད་ཅིག་གནང་སྟངས་དེ་ག་འདྲ་ཡོད་པ། ལྷག་པར་དུ་དེ་ནི་ཅིག་ད་ལྟ་ང་རང་ཚོ་ཆོ་ག་ནང་ལ་འབྲེལ་བསྡད་ཀྱི་འདུག་བ། ཆོ་ག་ནང་ལ་ད་འདི་འདུག་བ། ཆོ་ག་ནང་བསྐྱེད་ཡོང་དུས་སྐབས་སུ་ཐོག་མ་དེ་ནི་སྤྱན་རས་གཟིགས་དབུས་ཀྱི་དེ་ནི་པདྨ་ལ་སྤྱན་རས་གཟིགས། དེའི་གི་དེ་ནི་མདུན་ལ་དེ་ནི་ཡུམ་དང་གཡས་ལ་སྲས་དང་གཡོན་ལ་སྲས་མོ་བྱས། དེ་ནི་རྒྱབ་ལ་སངས་རྒྱས་སྣང་བ་མཐའ་ཡས་བྱས། དེའི་གི་དེ་ནི་མཐའ་སྐོར་དེ་ལ་དེ་ནི་མེ་ཏོག་པདྨ་འདབ་མ་12་དེ་ལ་དེ་ནི་རྣམ་པར་སྣང་མཛད་མི་བསྐྱོད་རིན་ཆེན་འོད་དཔག་མེད་དོན་ཡོད་གྲུབ་པ། དེ་ནི་སྤྱན་རས་གཟིགས་དྲུག་དེ་ནི་གང་ཟག་དེ་ནི་ཡུམ་གོས་དཀར་མོ་དང་དབྱིངས་ཕྱུག་མ་ལ་སོགས་པའི་གི་ཡུམ་དྲུག་བྱས་པའི་དེའི་གི་དེ་ནི་མཐའ་སྐོར་དེ་ལ་ཨ་ནི་ཕྱོགས་བཞི་ལ་ཨ་ནི་ག་རེ། ཤར་གྱི་ཕྱོགས་དེ་ལ་ཨ་ནི་ལྷ་ཡི་ཐུབ་པ་བརྒྱ་བྱིན་དང་ཨ་ནི་ལྷ་མིན་ཐུབ་པ་ཐགས་བཟང་། ལྷོ་ཡི་དེ་ལ་དེ་ནི་མི་ཡི་ཐུབ་པ་ཨ་ནི་ཤཱཀྱ་ཐུབ་པ། ཨ་ནི་ནུབ་ཀྱི་དེ་ལ་དེ་ནི་བྱོལ་སོང་གི་ཐུབ་པ་དང་དེ་ནི་ཡི་དྭགས་ཀྱི་ཐུབ་པ། བྱོལ་སོང་ཐུབ་པ་སེང་གེ་རབ་གདེངས་དང་ཡི་དྭགས་ཐུབ་པ་དེ་ནི་ནམ་མཁའ་མཛོད། དེ་ནི་བྱང་གི་ཕྱོགས་དེ་ལ་ཐུབ་པ་ཨ་ནི་དམྱལ་བའི་ཐུབ་པ་ཨ་ནི་ཆོས་ཀྱི་རྒྱལ་པོ་ཡོད་བ། འོ་ད་དེའི་ཐུབ་པ་དྲུག་གི་སྒོ་ནས་ཨ་ནི་སེམས་ཅན་གྱི་འགྲོ་དོན་བྱེད་ཆོག་པ་དེ་ཡང་དེ་ནི་ད་དམིགས་བསལ་གྱི་ད་ལྟ་ང་ཆོ་ག་ནང་དེ་འབྲེལ་བསྡད་ཀྱི་འདུག་བ། འོ་ད་དེ་ཡིན་དུས་སྐབས་སུ་དེ་འདྲའི་གི་ཐུབ་པ་དྲུག་གི་སྒོ་ནས་དེ་ནི་འགྲོ་བ་རིགས་དྲུག་ལ་འགྲོ་དོན་མཛད་ཀྱི་ཡོད་བ། དེ་མ་ཟད་སངས་རྒྱས་སྟོང་གི་སྒོ་ནས་དེ་ནི་འགྲོ་དོན་མཛད་ཀྱི་ཡོད་བ་རེད་བ། དེ་ཚོ་ཚང་མ་ད་ཕྱོགས་གཅིག་ལྟ་ན་སངས་རྒྱས་སྟོང་ཚང་མ་ད་འོད་དཔག་མེད་ཀྱི་རྣམ་སྤྲུལ་རེད་བ། འགྲོ་བའི་གི་དོན་མཛད་པར་བྱེད་པ་ལ་སྤྱན་རས་གཟིགས་དེའི་གི་དེ་ནི་འགྲོ་དོན་གྱི་ད་སྤྲུལ་པ་ཟེར་དགོས་མ་རེད་བས། དེ་འདྲ་ར་ཞིག་ཆགས་བསྡད་ཀྱི་འདུག་བ། འོ་ད་དེ་བཀའ་ཆེམས་ཀ་ཁོལ་མ་དང་མ་ཎི་བཀའ་འབུམ་ནང་གསལ་བོ་ཡོད་རེད་བ། དེ་ཚོ་དྲངས་ཏེ་ཨ་ནི་འོ་ད་དེ་ཡིན་དུས་སྐབས་སུ་དེ་འདྲ་ཞིག་ཡོད་དེ་རེད་བ། འོ་ད་དེ་འདྲ་ཡིན་དུས་སྐབས་སུ་འོ་ད་སྤྱན་རས་གཟིགས་ཀྱི་འགྲོ་བའི་དོན་མཛད་སྟངས་དེ་རེད་བ། འགྲོ་བ་རིགས་དྲུག་ལ་འགྲོ་བའི་དོན་མཛད་སྟངས་དེ་འདུག་ཟེར་ནས་མཛད་ནས། ལྷག་པར་དུ་ད་ང་ཚོ་ནམ་རྒྱུན་ད་ལོ་རྒྱུས་མང་ཆེ་བ་སྤྱན་རས་གཟིགས་ལོ་རྒྱུས་མདོར་བསྡུས་ཤིག་ཟེར་དུས་ག་ལ་སྤྱན་རས་གཟིགས་ཀྱི་དེ་ནི་ད་གང་ཟེར་བ་རེད། ཕྱག་དབུ་11་དང་དེ་ནི་ཕྱག་སྟོང་སྤྱན་སྟོང་ག་འདྲ་བསྒྱུར་ཟེར་གྱི་ཡོད་བ། འདི་ཁོ་ན་བཤད་བསྡད་ཀྱི་ཡོད་བ་མང་ཆེ་བ་རེད་བ། ད་དེ་ཡང་དེ་ནི་ཅིག་གང་ཟེར་བ་རེད། ཡང་ཏོག་ཙམ་མར་རྒྱས་རུ་བཏང་དུས་སྐབས་སུ་ཞལ་གཅིག་ཕྱག་བཞི་དེ་ཆོས་སྐུ་གི་རང་བཞིན། ཆོས་སྐུ་གི་དེ་ནི་མཚོན་བྱེད། ཨ་ནི་ཞལ་གཅིག་ཕྱག་བཞི་དེ་ཅིག་བྱས། དེ་ནི་ཞལ་ 11་ཕྱག་བརྒྱད་བྱེད་མཁན་འདི་ཨ་ནི་ལོངས་སྐུ་གི་རང་བཞིན། དེ་ནི་11་ཞལ་དང་ཕྱག་སྟོང་སྤྱན་སྟོང་འདི་སྤྲུལ་སྐུ་གི་རང་བཞིན་ཟེར་དགོས་རེད། ད་སྤྲུལ་སྐུ་གི་མཚོན་བྱེད་ཟེར་ན་ཡང་འདུག་ཟེར་ནས་བརྒྱད་པ་བྱེད་དུས་སྐབས་ལ་ཆོས་སྐུ་གི་མཚོན་བྱེད། ལོངས་སྐུ་གི་མཚོན་བྱེད། སྤྲུལ་སྐུའི་མཚོན་བྱེད་ཟེར་ན་ཡང་ཁ་ཁ་སྦྱར་གྱི་རེད་བ། འོ་ད་དེ་འདྲའི་གི་ཐོག་ནས་ད་མདོར་ན་འགྲོ་དོན་གྱི་སེམས་ཅན་འགྲོ་དོན་བྱེད། འགྲོ་དོན་མཛད་པའི་ཐུབ་པ་དྲུག་བྱུང་སྟངས་འོ་དེ་ཚོ་ཚང་མ་དེ་ནི་དེ་གང་སོར་དབང་འགྲོ་དོན་འགྲོ་བའི་དོན་མཛད་པའི་གི་དབང་ཐོབ་ཚར་དུས་སྐབས་དེ་ཚོ་ཚང་མ་བྱུང་སྟངས་དང་དེ་ཚོ་ཚང་མའི་སྒོ་ནས་འགྲོ་དོན་བྱུང་བ་གཅིག་པོ་མ་ཟད་པར་འགྲོ་བའི་དོན་འདུག་ཟེར་ནས་འགྲོ་བ་རིགས་དྲུག་གི་དོན་མཛད། མཛད་ནས་དེ་ནི་ད་གང་ལ་གང་འཚམ་འགྲོ་བའི་རིགས་དྲུག་དོན་མཛད་ཚར་ནས་དེ་ནི་སྤྱན་རས་གཟིགས་ཀྱིས་ད་རི་བོ་ཡར་རྩེ་ལ་ཕེབས་ཚར་དུས་སྐབས་ལ་དེ་ནི་ང་ཚོ་ནམ་རྒྱུན་ད་ང་ཚོ་ལབ་པ་ནང་བཞིན་རེད། ད་ལྟ་ངེད་ཀྱི་སེམས་ཅན་འདི་ག་མང་པོ་ཅིག་དེ་ནི་ཅིག་ད་འགྲོ་བ་རིགས་དྲུག་ཕན་ཚུན་ན་མི་འདུག་འཁོར་བ་དོང་ནས་སྤྲུགས་ནས་ད་ཡ་ཞིང་ཁམས་ཟེར་ན་མི་འདུག་ཐར་པའི་ལམ་བཀོད་ཡོད་འདུག་ག་ད་ལྟ་སྟོང་པ་རེ་ཆགས་མེད་འགྲོ་བསམ་ཡས་ཅིག་ཡོད་པ། ད་དེ་ནི་དེ་ཐུག་དེ་རེད། དེ་རིང་གི་ཆོས་ཐུན་དེ་ཙམ་མོ། ད་ཁ་སང་འཕྲོས་ནས་ད་མ་ཞུ་བར་བྱེད་པ་ལ་ད་དེ་གང་ད་སྤྱིར་བཏང་ང་རང་ཚོ་ད་ནི་མ་ཎི་དུང་སྒྲུབ་ཀྱི་དཀྱིལ་འཁོར་གྱི་གཙོ་བོ་ལྷ་གཅིག་ཕྱག་ན་པདྨོ་སྤྱན་རས་གཟིགས། ཨ་ནི་དེ་གི་ཨ་ནི་གཟུངས་སྔགས་སྙིང་པོ་ཡི་གེ་དྲུག་མ། འོ་ད་དེ་དང་འབྲེལ་བའི་ཐོག་ནས་དེ་ནི་ད་ཐོག་མར་དེ་ནི་དེའི་གི་ཉམས་ལེན་ད་དེ་ན་དམིགས་བསལ་གྱི་རྒྱལ་པོ་ལུགས་ཀྱི་ཆོ་ག་དེ་རེད། དེ་གི་གཟུངས་སྔགས་རེད། དེ་ཡི་ལྷ་སྤྱན་རས་གཟིགས་རེད། འོ་ད་དེ་ཐོག་མར་དགེ་བ་དེ་ད་ཁུངས་བཙུན་པ་དང་ཡིད་ཆེས་འཕེལ་བ་སྒོ་ནས་ཆོས་ལ་བསྐུལ་བ་དང་། བར་དུ་དགེ་བ་དེ་དེ་ནི་དངོས་གཞི་ཉམས་ལེན་དེའི་སྐོར་དང་། དེ་ནི་ཐ་མར་དགེ་བ་ཨ་ནི་འབྲས་བུ་བྱས་ནས་ས་བཅད་གསུམ། འོ་ད་དེའི་སྒོ་ནས་ཞུ་བར་བྱ་བ་ལ་ད་ཐོག་མ་དེ་ནི་ཐོག་མ་དགེ་བ་ད་འོ་ད་འབྱུང་ཁུངས་བཙུན་པ་དང་ཆོས་དེ་ཁུངས་བཙུན་པ་དང་ཡིད་ཆེས་འཕེལ་བ་དང་ཆོས་ལ་བསྐུལ་བ་ཟེར་དུས་ད་ཆོས་ལ་བསྐུལ་བ་དེ་ད་ང་ཚོ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ག་རེ་ཉམས་ལེན་བྱེད་ན་ཐོག་མ་དེ་ནི་ཡང་མིན་ན་གཟེངས་བསྟོད་པའི་སྒོ་ནས་ཆོས་ལ་བསྐུལ་ཡ། ཡང་མིན་ན་ངེས་འབྱུང་གི་སྒོ་ནས་དེ་ནི་ཆོས་ལ་བསྐུལ་ཡ། འོ་ད་དེ་འདྲའི་གི་ཐབས་ལམ་དམིགས་བསལ་མི་འདྲ་བ་གཉིས་ཀྱི་ཐོག་ནས་ད་འགྲོ་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ་མི་ཁ་ཤས་ལ་དེ་ནི་ཅིག་གང་ཟེར་བ་རེད། ཅིག་ཕན་ཡོན་དང་ཨ་ནི་ཕན་ཡོན་གྱི་གཙོས་བྱས་པའི་མཐུན་ཕྱོགས་ཀྱི་དགོས་པ་རྒྱུ་མཚན་འོ་དེ་གི་ཐོག་ནས་ཆོས་ལ་བསྐུལ་བ་དེ་ཕན་ཆེ། ཡང་ཁ་ཤས་ལ་ཅིག་མི་མཐུན་ཕྱོགས་ཟེར་ན་མི་འདུག་འོ་ཉེས་པ་ཟེར་ན་མི་འདུག་འོ་ད་འདི་འདྲས་ཀྱི་ཐོག་ནས་དེ་ནི་ཆོས་ལ་དེ་ནི་བསྐུལ་བ་ད་འདི་ལུགས་ཟེར་ནི་ལམ་ཕྱག་བཞེས་ཟེར་ན་རེད། ལམ་ཁ་ཟེར་ན་རེད། འོ་གཉིས་འདྲ་བོ་ཞིག་ད་ཡོད་བསྡད་པ་རེད་བ། དེ་ཡིན་དུས་ད་ང་རང་ཚོ་ད་མཐུན་ཕྱོགས་བསམ་བློ་བཏང་བ་ཡིན་ན། ད་ང་རང་ཚོ་རྙེད་དཀའ་བའི་དེ་ནི་མི་ལུས་དལ་འབྱོར་རིན་པོ་ཆེ་དེ་ཐོབ་ཡོད་རེད། དེ་འདྲའི་གི་མི་ལུས་རྩ་ཆེན་པོ་འདི་ད་ང་ཚོ་དུས་རྒྱུན་རྟག་པར་རེ་ཞིག་དེ་ནི་ད་མདོ་ནང་དང་བསྟན་བཅོས་ནང་ལ་ཡོང་བསྡད་པ་རེད། ཨ་ནི་གཞི་དེ་དེ་ནི་གང་ཟེར་ཚུལ་ཁྲིམས་རྣམ་པར་དག་པའི་གི་གཞི་བྱས། རྐྱེན་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པའི་གི་གྲོགས་བྱས་ཟེར་འདི་ལ་དེ་ནི་གོ་བདེ་བོ་ཅིག་བྱས་པ་ཡིན་ན་དེ་ནི་ཅིག་གང་ཞུ། གང་ཟག་གང་ཞིག་རེད་བ། གང་ཟག་གང་ཞིག་དེ་ནི་འོ་ད་ནད་ཀྱི་རྟག་པར་ནད་ཀྱིས་མནར་བསྡད་པ་གང་ཞིག་ཨ་ནི་ཞོགས་པས་ཡར་ལངས་པ་དང་དགོང་དག་མར་ཉལ་བ་འདི་མི་ཚེ་རེ་རེ་ལ་འབྲེལ། མི་གཅིག་སྐྱེ་བ་བླངས་སྐྱེ་བ་ཡང་ཤི། སྐྱེ་བ་བླངས་སྐྱེ་བ་ཤི། ཡང་བླངས་རྗེས་ཤི་རེད་བ། འོ་ད་དེ་འདྲའི་འབྲེལ་ནས་དེ་ཡང་དེ་ནི་ཉི་མ་རེ་རེ་བཞིན་དུ་མར་ཉལ་བ་དང་ཡར་ལངས་པ་འདི་གཉིས་སྐྱེ་བ་རེ་རེ་ལ་དེ་ནི་རྩིས་བྱས་ནས་མེད་ན་དཔེ་བཞག་ནས་དེ་ནི་ཉི་མ་རེ་རེ་དེ་ཡང་སོ་སོ་གི་བཟའ་བཏུང་དེ་ནི་སྤྱོད་ལམ་རྣམ་བཞི་ལ་སོགས་པ་དེ་ཚོ་གི་ཐོག་ནས་མི་དེ་རྟག་པར་རེ་ཞིག་དེ་མདོར་ན་ནད་ཀྱིས་གདུང་། ནད་ཀྱིས་མནར། འོ་དེ་འདྲའི་གི་དེ་ནི་མི་ལུས་ཅིག་མི་གང་ཟག་གང་ཞིག་ད་དེ་འདྲའི་གི་ཉི་མ་རྟག་པར་རེ་ཞིག་དེ་འདྲའི་གི་དེ་ནི་དཀའ་ངལ་དང་ད་ནད་ཀྱིས་མནར་བསྡད་མཁན་ཞིག་ཡིན་ན། ད་ཐོག་མ་ནད་དེ་ག་རེ་བྱུང་རྒྱུ་མཚན་ག་རེ་རེད། ནད་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་ནས་རེད་བ། འོ་དེ་དེ་ནི་ཧ་མ་གོ་བའི་རྒྱུ་མཚན་གྱིས་ཡུན་རིང་ཞིག་ལུས། དཔེར་ན་ང་རང་ཚོ་གཏི་མུག་མ་རིག་པ་གི་རྐྱེན་བྱས་ནས་ད་བར་དུ་དེ་ནི་དགེ་སྡིག་གི་བླང་དོར་མི་ཤེས། འོ་ད་ད་ནི་ང་རང་ཚོ་དེ་ནི་གཞི་ཚུལ་ཁྲིམས་རྣམ་པར་དག་པ་དང་རྐྱེན་སྦྱིན་སོགས་ཕར་ཕྱིན་ལ་དྲུག་ལ་སོགས་པ་གི་དེ་ནི་ད་ང་རང་ཚོ་སྨོན་ལམ་མཚམས་སྦྱོར་ལ་སོགས་པ་རེད། བསོད་ནམས་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས་མི་ལུས་རིན་པོ་ཆེ་ཞིག་ཐོབ། ཐོབ་ནས་དེ་ནི་ད་སངས་རྒྱས་ཀྱི་བསྟན་པ་ཡང་མཇལ། ད་དེའི་རྗེས་ཀྱི་སྐབས་སུ་ད་ང་རང་ཚོ་ནམ་རྒྱུན་ལབ་ཀྱི་ཡོད་རེད། ང་རང་ཚོ་ད་ཅིག་མིའི་ལབ་སྒྲོས་འཇིག་རྟེན་ཁ་དཔེ་ནང་ཡང་ཡོད་རེད། དམ་པའི་ཆོས་ནང་ཡང་ཡོད་དེ་རེད། རེད་བ། ནོར་བུ་གླིང་ལ་འགྲོ་ནས་ཨ་ནི་ལག་པ་ནོར་བུ་གླིང་ལ་སླེབས་ནས་ཀྱང་ནོར་བུ་གཅིག་ཀྱང་མ་ཁྱེར་བར་ལག་སྟོང་ལ་དེ་ནི་ཚུར་ལོག་པ་ནང་བཞིན་གྱིས་རེད་བ། འོ་དེ་འདྲའི་གི་དེ་ནི་ལབ་སྲོལ་ཡོད་པ་ནང་བཞིན་ཆོས་བསམ་བློ་བཏང་ན་ང་རང་ཚོ་ད་ཅིག་དཔེ་དུས་རྒྱུན་གསུངས་ཏེ་བླ་མ་རྒྱང་པོ་འདྲ་བོ་ཅིག་ཡིན་ན་ཡང་ཡོད་བ། ནོར་བུ་གླིང་ནས་ལག་སྟོང་ལོག་འགྲོ་བ་ཟེར་བ་གསུངས་པ་ནང་བཞིན། འོ་ད་དེ་འདྲའི་གི་དེ་ནི་དུས་ཚོད་ད་ང་རང་ཚོ་དེ་འདྲའི་ཅིག་ད་གང་ཚོ་འགག་མ་སོང་ན་ཆེན་པོ་དེ་འདྲ་ཅིག་སླེབས་ཡོད་དུས་སྐབས་སུ་ད་དེ་ང་རང་ཚོ་ད་དགེ་བའི་བཤེས་གཉེན་སྐབས་སུ་བབ་པ་ང་རང་ཚོ་གི་བླ་མ་བླ་མ་རིན་པོ་ཆེ་གིས་དེ་འདྲའི་དགོངས་ནས་མི་ལུས་འདི་ད་སངས་རྒྱས་བསྟན་པ་ཡང་མཇལ་རེད། མི་ལུས་ཅིག་བླངས་རེད། ད་འདི་ཆུད་ཟོས་སུ་མ་འགྲོ་བ་བྱས་ནས་དངོས་གནས་མ་འོངས་པ་ང་རང་ཚོ་འཕྲལ་དང་ཕུགས་ཀྱི་བདེ་བ་སོ་སོ་ཡིན་ན་རེད། འོ་གཞན་ལ་ཡིན་ན་རེད། འོ་ད་ཆ་ཚང་གི་དེ་ནི་འོ་ད་ཅིག་གང་སོ་ཕན་ཐོགས་ཡོང་ཡས་ཀྱི་ད་རྒྱུ་གྲུང་གྲུང་དེ་ཆོས་རེད། ཆོས་མ་གཏོགས་གང་གིས་ཀྱང་ཕན་གྱི་ཡོད་མ་རེད། རེད་བ། དེ་ཡིན་དུས་སྐབས་སུ་ད་དེ་འདྲའི་རྒྱུ་མཚན་ལ་དམིགས་བྱས་ནས་ད་མ་ཎི་དུང་སྒྲུབ་རེད་བ། ད་བར་དུ་42་ད་ད་ལན་43་འོ་འདུག་ཟེར་ནས་དེ་ནི་བཀའ་དྲིན་ཆེན་པོ་གནང་བསྡད་པ་དེ་ཨ་ནི་སྙིང་ལ་འོ་བཅངས་བྱས་ནས་ཨ་ནི་ཉི་མ་རེ་རེ་ཐུན་རེ་རེ་ཆུ་ཚོད་རེ་རེ་ད་ག་དུས་བྱུང་ན་འདུག་ཟེར་ནས་ཆུད་ཟོས་མ་འགྲོ་བ་བྱས་ཏེ་དཔེ་གལ་ཆེན་པོ་རེད། རེད་བ། འཕགས་པ་ཞི་བ་ལྷ། སྤྱོད་འཇུག་ནང་གསུང་གི་ཡོད་བ། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས་ཟེར་བ་ནང་བཞིན་གྱི། འགྲོ་བའི་སྡུག་བསྔལ་གྱི་སྨན་གཅིག་པུ་དེ་ད་དམ་པའི་ཆོས་ལས་མ་གཏོགས་གཞན་ད་རྒྱུ་དཔལ་འབྱོར་གསེར་དངུལ་གང་དང་གང་ཡོད་ན་ཡང་གནས་སྐབས་ཁོ་མ་སྡུག་བསྔལ་ལུས་ཀྱི་སྡུག་བསྔལ། འོ། སྡུག་བསྔལ་རགས་པ་ཟེར་ན་མི་འདུག་སྡུག་བསྔལ་ཕྲན་བུ་འདི་ཚོ་མར་ཉུང་དུ་བཏང་ཡ་དང་། དེ་ནི་འོ། གནས་སྐབས་མེད་པ་ཙམ་ད་བཟོ་ཐུབ་ཀྱི་ཡོད་པ་འདྲ་སྟེ། ཡིན་ན་ཡང་ཕུགས་སྡུག་བསྔལ་རྩ་བ་ནས་མར་མེད་པ་བཟོ་ཡ། སྡུག་བསྔལ་གྱི་རྩ་བ་འདི་མི་འདུག་རྦད་དེ་ཁོ་རང་ཐར་དགོས་ན་ད་སྨན་གཅིག་མ་གཏོགས་ཡོད་མ་རེད། དེ་ནི་དམ་པའི་ཆོས་ལས་ལོག་པ་གཞན་གང་ཡང་མེད་པ་གསུངས་པ་ནང་བཞིན་གྱི་རེད་བ། འོ་ད་དེ་འདྲ་ཡིན་དུས་སྐབས་སུ། ད་ཐོག་མ་དགེ་བ་ཁ་སང་གི་ཆོས་ནི་ཞུ་བར་བྱེད་པ་ལ། སྤྱན་རས་གཟིགས་ད་ཞལ་11་ཕྱག་1000་སྤྱན་1000། འོ་ད་དེ་ག་འདྲའི་བྱ་བ་དེ་ལ་སླེབས་བསྡད་ཡོད་རེད་བ། ད་དེ་ཡིན་དུས་ད་དེ་ག་འདྲ་ཞིག་འབྲེལ་བསྡད་ཡོད་རེད་ཟེར་ན། ད་མདོར་ན་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་འདི་མེད་ན་མེད་དུ་རུང་བ་ཅིག་ང་རང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་ལ་བགྲོད་པར་བྱེད་པ་ལ། ད་ནི་ལམ་པོ་ཆེ་ཟེར་ན་མི་འདུག་འོ། གཞུང་ལམ་ཟེར་ན་མི་འདུག་ད་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། ཆོས་གང་ཞིག་ཡོད་ན་ཐམས་ཅད་མཁྱེན་པའི་གོ་འཕང་ལ་ཨ་ནི་སླེབས་ཐུབ་ཡས་ཅིག་དང་། ཆོས་གང་ཞིག་མེད་པའམ་བྲལ་ན་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ལ་བགྲོད་མི་ནུས་པ་ཅིག་ད་འདི་སྤྱན་རས་གཟིགས་ཀྱི་རྣམ་པར་ཐར་བ་ལས་ག་རེ་འབྱུང་གི་ཡོད་རེད་ཟེར་ན། སྤྱན་རས་གཟིགས་ཞལ་11་ཕྱག་1000་སྤྱན་1000། འོ་ད་དེ་དང་འབྲེལ་ཐོག་ནས་དེ་ནི་ང་ཚོ་ད་གང་ཞུ་བསྟན་ཡོང་གི་ཡོད་རེད་བ། དེའི་ཐོག་ནས་ད་དེ་སྤྱན་རས་གཟིགས་སངས་རྒྱས་འོད་དཔག་མེད་གཙོས་པའི་ད་ནི་འོ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར་འོ་ངས་དུས་འདི་ནས་བཟུང་སྟེ་ཇི་སྲིད་འོ་སེམས་ཅན་ཐམས་ཅད་འོ་དམྱལ་བ་ལ་ཡོད་པའི་སེམས་ཅན་ཐམས་ཅད་འོ་ དེ་ནི་ཡི་དྭགས་ལ་སོགས་པ་ངན་སོང་གསུམ་ན་ཡོད་པའི་སེམས་ཅན་ཐམས་ཅད། དེ་ག་ནང་བཞིན་གྱི་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ་ལས་ཀྱང་ཏོག་ཙམ་དྲག་པ་མི་གང་ཞིག་ལམ་ལ་ཞུགས་བསྡད་མཁན་ཡིན་ན་ཡང་ཉན་ཐོས་དང་རང་སངས་རྒྱས་ལ་སོགས་པའི་གི་སེམས་ཅན་དེ་ཚོ། དེ་ཚོ་ཐམས་ཅད་བསྒྲལ་བའི་ཆེད་དུ། དཔེར་ན་ང་རང་ཚོ་དུས་རྒྱུན་ག་དུས་ཡིན་ན་རྒྱུད་སྡེ་ལ་སོགས་པ་དེ་ཚོ་ནང་གསུངས་བསྡད་ཡོད་རེད། མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་དགྲོལ་བ་དང་། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་ཞིང་གསུངས་པ་ནང་བཞིན་གྱིས། ནམ་ཞིག་རེད་བ། སེམས་ཅན་ཐམས་ཅད་དེ་འདྲའི་གི་འཁོར་བ་ལས་མ་བསྒྲལ་བའི་བར་དུ་ཟེར་ན་མི་འདུག་འཁོར་བ་དོང་ནས་སྤྲུགས་ནས་ཐར་པའི་གོ་འཕང་ལ་མ་བཀོད་པའི་བར་དུ་ང་འཚང་མི་རྒྱའོ། གལ་ཏེ་ངེད་ཀྱི་གང་སུ་དེ་འདྲའི་གི་དམ་བཅའ་དེ་ཤོར་བ་ཡིན་ན། ངེད་ཀྱི་མགོ་བོ་དེ་ཨ་ནི་ཨརྱ་ཀ་གི་དོག་པ་བཞིན་དུ། ཨ་ནི་ཚལ་པ་10་ལ་དེ་ནི་གས་པར་གྱུར་ཅིག་ཟེར་ནས་འོད་དཔག་མེད་སྐུ་མདུན། འོད་དཔག་མེད་གཙོས་པའི་གི་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོ་མདུན་ལ་ཨ་ནི་ཐུགས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི། ད་དེ་གི་ང་ཚོ་ལ་རྣམ་པར་ཐར་པ་རེད་བ། སྤྱན་རས་གཟིགས་ཀྱི་རྣམ་པར་ཐར་པ་ཡིན་དུས་སྐབས་སུ་དེའི་རྣམ་པར་ཐར་པ་ལས་ང་ཚོ་ག་རེ་བསྟན་གྱི་ཡོད་རེད། ཤུགས་ལ་ད་ང་རང་ཚོ་ཆེད་དུ་རེད་བ། སྤྱན་རས་གཟིགས་ད་ཁོ་གང་ཟེར་བ་རེད། གང་ཟེར་བ་རེད། རྣམ་པར་ཐར་པ་གི་ད་ཅིག་སྤྱན་རས་གཟིགས་བྱང་ཆུབ་མཆོག་ཏུ་འདོད་ནས་ཀྱང་སྤྱན་རས་གཟིགས་དེ་འོད་དཔག་མེད་ཀྱི་རྣམ་སྤྲུལ་ཡིན་དུས་སྐབས་སུ། ད་ཅིག་རྣམ་པར་ཐར་པ་འདི་གིས་ང་རང་ཚོ་གདུལ་བྱ། ང་རང་ཚོ་འགྲོ་བ་སེམས་ཅན་དེ་ཚོ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་པ་ལ་ལམ་ཁ་ག་འདྲས་ཐོག་ནས་འགྲོ་དགོས་ཀྱི་འདུག་ཟེར་ནས་ཚུལ་ང་རང་ཚོ་འདི་དཔེ་བསྟན་གྱི་ཡོད་རེད་བ། དེ་ཡིན་དུས། དེ་འདྲས་ཀྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་བསྐྱེད་ནས་ཨ་ནི་འགྲོ་བ་རིགས་དྲུག་མ་ཚད་ལོངས་སྐུ། འཇིག་རྟེན་འདིའི་ཁམས་མ་ཚད་འཇིག་རྟེན་ཁམས་བྱེ་བ་ཁྲག་ཁྲིག་མང་པོ་ལ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འདྲ་མིན་སྣ་ཚོགས་སྒོ་ནས་འགྲོ་བའི་དོན་བྱེད། འོ་ད་སྤྱན་རས་གཟིགས་ཀྱི་འདི་འདྲའི་གི་དམ་བཅའ་བྱས་ནས། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་བསྒྲུབས་ནས། གང་ལ་གང་འཚམ་དུས་གཅིག་ལ་དེ་ནི་ད་འཁོར་བ་འདི་ག་ཚོད་མར་སྟོང་པ་ཆགས་ཡོད་ན། ཉུང་དུ་འགྲོ་ཡོད་ན་ཟེར་ནས་ཚར་གཅིག་གཟིགས། ཡང་དེ་ག་རང་ཉུང་དུ་འགྲོ་མེད་པ་གཟིགས། ཡང་ཡང་བསྐྱར་འདུག་ཟེར་ནས་མཐར་གཅིག་གཉིས་གསུམ་བར་དུ་འགྲོ་བའི་དོན་རྒྱ་ཆེན་པོ་བསྒྲུབས་ནས། ལོངས་སྐུ་སྤྲུལ་སྐུའི་ཞིང་ཁམས་འགྲོ་བ་རིགས་དྲུག་རེད། འཇིག་རྟེན་གྱི་ཁམས་འདྲ་མིན་སྣ་ཚོགས་ཡོད་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱས་ནས་ཚར་གསུམ་གནང་ཚར་བའི་རྗེས་སུ་ཐ་མ་འདི་ལ་དེ་ནི་རི་བོའི་རྩེ་ལ་ཕྱིན་ནས་ད་ཡེ་ཤེས་ཀྱི་སྤྱན་གྱིས་གཅིག་གཟིགས་ཡོང་དུས། ད་ལྟ་ཏོག་ཙམ་ཉུང་དུ་འགྲོ་མེད་འདྲ་བསམ་ནས་དེ་ནི་གཅིག་གཟིགས་ཡོང་དུས། དེ་ག་རང་ཉུང་དུ་འགྲོ་མེད་པ་ཅིག་གཟིགས་ཡོང་དུས་དེ་ནི་སྤྱན་རས་གཟིགས་ཐུགས་ཞུམ། ད་དངོས་གནས་ཅིག་ཞི་བའི་གི་ད་རང་ནི་ཞི་བའི་གི་དེ་ནི་གོ་འཕང་ལ་ད་འགྲོ་ན་ཡག་ས་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་ད་བྱེད་མ་བྱེད་མི་འདུག་ཟེར་ནས་དེ་ནི་སྔོན་གྱི་དེ་ནི་དམ་བཅའ་གནང་བཞག་པ་འདི་དེ་ནི་ཨོ་ད། དམ་བཅའ་དེ་ཁས་ལེན་དམ་བཅའ་ཟེར་ན་མི་འདུག་སངས་རྒྱས་འོད་དཔག་མེད་གཙོས་པའི་གི་སངས་རྒྱས་མདུན་དུ་འདུག་ཟེར་དམ་བཅའ་གནང་རྒྱ་ཆེན་པོ་གནང་བཞག་པ་དེ་དེ་ནི་མར་བཞེས་ཡོང་དུས་སྐབས་སུ་དེ་ནི་སྤྱན་རས་གཟིགས་ཀྱི་ཞལ་དེ་ཆུ་དམ་པ་རེད་བ། མེ་ཏོག་ཨརྱ་ཀའམ་ཙམ་པ་ཀ་དེ་ནང་བཞིན་གྱི་ཞལ་ཆུ་ལ་དེ་ནི་གས་ཡོང་དུས། ད་དཔེ་ན་ཟུག་བཏང་དཔེ་གས་དེ་ནི་དཔེ་ད་ཅིག་ང་ཚོ་ཞེ་ས་མ་ཞུས་ན་སྡུག་བསྔལ་གྱི་དེ་ནི་སྐད་ཤོར་ནས་དེ་ནི་སངས་རྒྱས་འོད་དཔག་མེད་ལ་གསོལ་བ་བརྒྱབ། དེ་ནི་སངས་རྒྱས་འོད་དཔག་མེད་དེ་ནི་སྐད་ཅིག་གིས་མདུན་དུ་ཕེབས་ཚར་བ་དང་། ད་ཁྱེད་རང་གིས་འདི་བྱས་པ་དེ་ད་དཔེ་འགྲིག་མ་སོང་། སངས་རྒྱས་གོ་འཕང་འདི་ང་སངས་རྒྱས་འོད་དཔག་མེད་ཀྱིས་ང་རང་ང་གཙོས་པའི་གི་སངས་རྒྱས་སུ་དང་སུ་ཡིན་ན་ཡང་། འོ། བྱང་ཆུབ་སེམས་ག་འདྲས་བྱས་ནས་དེ་ནི་ད་གིན་གོང་དུ་ཁྱེད་རང་གིས་བྱང་ཆུབ་སེམས་བསྐྱེད་པ་ནང་བཞིན་རེད་བ། དེའི་ཐོག་ནས་སངས་རྒྱས་གོ་འཕང་ཐོབ་པ་ཞིག་རེད་མ་གཏོགས་སྐབས་སུ་དེ་ལས་ལོགས་སུ་གྱུར་པ་སངས་རྒྱས་གོ་འཕང་ཐོབ་པའི་ཁྱོན་ནས་ཡོད་མ་རེད། འཁོར་བ་འགྲོ་བ་མཐའ་ཅན་ཅིག་དང་འཁོར་བ་ཐོག་མ་དང་ཐ་མ་ཟེར་ཅིག་ཡོང་ངེས་མེད་བསྡད་པ་ཅིག་ཡིན་པའི་གི་དེ་ནི་ཞལ་གདམས་འདི་ཚོ་གནང་། གང་ཟག་དགོས་ཅན་གྱི་ཐོག་ནས་འཁོར་བ་ཐ་མ་ཡོད་སྲིད་པ་རེད་དེ། སྤྱི་ཡོངས་ཀྱི་ཆ་ནས་འཁོར་བ་ལ་ཐོག་མ་དང་ཐ་མ་ཡོང་སྲིད་ཡ་མེད་བསྡད་པའི་སྐོར་ཞལ་གདམས་འདི་ཚོ་གནང་། སླར་ཡང་དེ་ནི་སྤྱན་རས་གཟིགས་ཀྱིས་དེ་ནི་བྱིན་གྱིས་བརླབས་ནས་ཞལ་ཆུའི་སྒང་ལ་སྤྱན་རས་གཟིགས་ཀྱིས་ཀྱང་དེ་ནི་ ཞུ། སངས་རྒྱས་འོད་དཔག་མེད་ཀྱི་ཞལ་བཅུ་དེ་ཞལ་བཅུ་མཁས་པ་དེ་ཚོ་དེ་ནི་ཚུར་བྱིན་གྱིས་བརླབས་ནས་བསྡུས། དེ་ནི་ཞི་ཞལ་དང་ཞལ་བཅུ་མ་ཡིན་གོ། ཚ་ད་ཅིག་དུམ་བུ་བཅུ་ལ་གྱེས་ཏེ་ཡོད་རེད་པ། དེ་ཚོ་ཚང་མ་ཚུར་བསྡུས་ནས་ཞལ་བཅུ་ཡི་རྣམ་པ་ལ་བསྡུས། ཞི་བའི་ཞལ། ཁྲོ་བོའི་ཞལ། རེད་པ། དེ་ནི་ད་དེ་ནི་དེ་གི་དབུའི་སྟེང་ལ་དེ་ནི་གང་ཞུ་སངས་རྒྱས་འོད་དཔག་མེད་ཁོ་རང་རིགས་བདག་གི་ཚུལ་དུ་བཞུགས་ནས་དེ་གྲོགས་བྱེད་པའི་གི་དེ་ནི་ད་དེ་འདྲའི་གི་ཐོག་ནས་བྱིན་གྱིས་བརླབས་ཚར་བ་སོང་ནས་ཨ་ནི་རྗེས་རེ་ཞིག་ལ་སླར་ཡང་དེ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་བཅུག་རེད་པ། བྱང་ཆུབ་སེམས་བསྐྱེད་བཅུག་དེ་གནང་དུས་སྐབས་སུ་སྤྱན་རས་གཟིགས་ཀྱིས་ཡ་ད་དེ་འདྲ་ཡིན་ན་གལ་སྲིད་དེ་འདྲ་ཡིན་ན་ད་ངའི་གི་དེ་ནི་ཕྱག་སྟོང་དང་རེད་པ། སྤྱན་སྟོང་རེད་པ། སྒོ་ནས་འགྲོ་བའི་དོན་དེ་ནི་འགྲུབ་པར་ཤོག་ད་ཕྱག་སྟོང་དང་སྤྱན་སྟོང་ལབ་པ་གཅིག་པོ་རེད། རྣམ་པ་གཅིག་རེད། དོན་ལ་ག་རེ། ཕྱག་སྟོང་འཁོར་ལོ་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོར་སངས་རྒྱས་སྟོང་ཟེར་གྱི་ཡོད་པ། གང་ལ་གང་འདུལ་དེ་ལ་དེར་སྟོན་པའི་བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ང་ཚོ་དུས་རྒྱུན་མཆོད་པའམ་བསྟོད་པའམ་ད་ཕྱག་འཚལ་ཞེས་པ་ནང་བཞིན་གྱི་ཕྱག་སྟོང་དེ་འཁོར་ལོ་སྒྱུར་བའི་རྒྱལ་པོ་སྟོང་གི་སྒོ་ནས་འགྲོ་བའི་དོན་བྱེད་པ། སྤྱན་སྟོང་དེ་སངས་རྒྱས་སྟོང་གི་སྒོ་ནས་འགྲོ་བའི་དོན་རྒྱ་བྱེད་པ། རེད་པ། ད་དེ་འདྲའི་གི་ཐོག་ནས་དེ་ནི་སངས་རྒྱས་འོད་དཔག་མེད་མདུན་ལ་དེ་ནི་སྤྱན་རས་གཟིགས་ཀྱིས་གསོལ་བ་བཏབ་སོང་དུས་སངས་རྒྱས་འོད་དཔག་མེད་ཀྱིས་དེ་ག་རང་བཞིན་གྱིས་བྱིན་གྱིས་བརླབས། རེད་པ། འདུག་ཟེར་ནས་ད་རྣམ་པར་ཐར་པ་ཅིག་བྱུང་བསྡད་རེད་པ། ད་དེའི་གི་ཐོག་ནས་ང་ཚོ་ག་རེ་ཤེས་བྱ་ཟེར་ན་མི་འདུག་དེ་གིས་ང་ཚོ་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོའི་ཤེར་ཕྱིན་མངོན་རྟོགས་རྒྱན་ལ་གསུངས་པ་ནང་བཞིན་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་སེམས་བསྐྱེད་ཀྱི་མཚན་ཉིད་ཁོ་རང་དེ་སླེབས་ཀྱི་ཡོད་རེད་པ། སེམས་བསྐྱེད་པ་ནི་ཟེར་བ་སེམས་བསྐྱེད་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཡང་དག་པ་གཞན་གྱི་དོན། གཞན་གྱི་དོན་གྱི་ཆེད་དུའམ་ཕྱིར་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པར་འདོད་པའི་བློ་ཅིག་ལ་ཨ་ནི་སེམས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་པ་ཟེར་གྱི་རེད། རེད་པ། དེ་ལས་ལོགས་སུ་གྱུར་པའི་གི་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཅིག་མེད་བསྡད་པ་ཅིག་ད་མདོར་ན་ང་རང་ཚོ་ད་གནས་སྐབས་ཀྱི་ཞི་བདེའི་གོ་འཕང་དོན་གཉེར་ཅིག་ཡིན་ན་སྐད་ཆ་ཁ་ཁ་རེད། དེ་ལས་ལོགས་སུ་གྱུར་པ་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའམ་ཐོབ་པར་འདོད་མཁན་ཅིག་ཡིན་ཕྱིན་ཆད། ཆོས་ཆེ་ཕྲ་གང་གནང་ན་ཡང་རེད་པ། རྒྱ་ཆེ་ཆུང་གང་གནང་ན་ཡང་སེམས་བསྐྱེད་ཀྱི་རྩིས་འདི་ཡིན་གཅིག་མིན་གཅིག་ཟིན་དགོས་ཡས་འདི་ད་འདི་ནས་ཤེས་ཡོང་གི་འདུག་པ། འོ་ད་དེ་རེད། དེ་རིང་གི་ཆོས་ཐུན་དེ་ཙམ་མོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན་ངང་། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག་ཨོཾ་མ་ཎི་པདྨེ་ཧཱུྃ།